ག་ཚོད་ཤོར་ར། ལོ་དེ་ཉི་མ་གཉིས་སོང་ཞིག་སོང་། སང་ཉིན་ཉི་མ་གཞན་ཞིག་དང་། རེད་པས། ཨོ། ཞག་ག་རེ་ཟེར་ཞུ། བོད་ནས་ད་ལྟ་རང་བཙན་གྱི་ཆེད་དུ་བོད་ཀྱི་ཐོག་ལ་ཤ་ཞེན་ལ་ཞེན་མང་པོ་བྱུང་། དེ་ཚོ་ངས་ཕྱི་རྒྱལ་གྱི་ཡང་བཏང་ཡིན། ཡིག་ཚིག་གི་ཚུལ་དུ་ཞིག་ད་ངས་ད་ལྟ་སྐུ་དྲག་ཞུ་ཡོད། དེ་ལ་ཡང་སྐུ་དྲག་དེ་ནང་ལ་ངས་ག་ཞིག་ལོ་ག་རེ་ཟེར་བ་ད། ག་ཞིག་ཡ་ཟེར་བ་ད་ཡིན། ངས་ཁྱེད་རང་བོད་ཀྱི་གཞས་དེ་ཚོ་ག་ཕྱི་རྒྱལ་དུ་ཚོ། ཨོ། དེ་ཡག་པོ་རེད། བོད་ཀྱི་གཞས་ཡག་ལོ་གསར་གླིང་ཉི་མ་རི་ལ་བརྒལ། ནུབ་ཟླ་བ་ཟླ་བ་དཀར་པོ་སྤྲིན་གྱིས་དཀྲིས། དགུང་སྐར་ཚོགས་ཆར་སྤྲིན་གྱི་དུ་ལོ། ཁྱེད་བུ་སོང་མ་འཇའ་ཡི་རེ་སྐྱོ། ཁྱེད་བུ་སོང་མ་འཇའ་ཡི་རེ་སྐྱོ། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ངག་དབང་བྱང་ཆུབ་ཡིན། དེ་རིང་འདི་ག་རླུང་འཕྲིན་ཁང་གི་དམིགས་བསལ་ལས་རིམ་འདིའི་ནང་ལ་ཡ་བཙན་བྱོལ་བོད་མིའི་གཞས་པ་ད་ལྟ་བློ་ལྡན་རྣམ་གླིང་ལགས་འདུག་བཞུགས་སྒར་དུ་ཕེབས་པ་དང་བསྟུན་བྱས་ཨ་ནི་བློ་ལྡན་རྣམ་གླིང་ལགས་དང་ལྷན་དུ་ཁོ་རང་གི་མི་ཚེ་གི་ཨ་ནི་གཞས་ཀྱི་འགྲུལ་བཞུད་དང་ད་ག་ནང་བཞིན་གྱི་བཙན་བྱོལ་ནང་ལོགས་ཀྱི་བོད་དོན་འཐབ་རྩོད་དེ་འདྲའི་དང་འབྲེལ་བའི་སྐོར་ལ་ཡ་གླེང་མོལ་ཁག་ཅིག་ཞུ་གི་ཡིན། བློ་ལྡན་ལགས་ཐོག་མར་ང་ཚོ་བཅར་འདྲིའི་ལས་རིམ་ཐོག་ཕེབས་པ་ཉིད་ཐོག་མར་དགའ་བསུ་དང་སྦྲགས་བྱས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་བློ་ལྡན་ལགས་ཀྱི་ངོས་ནས་ད་ལྟ་སྲོལ་རྒྱུན་གྱི་གཞས་དེ་འདྲའི་མང་པོ་ཅིག་བཏང་གནང་གི་ཡོད་རེད། ད་ག་ནང་བཞིན་གྱི་མི་རིགས་གཞན་པའི་གི་སྐད་རིགས་གཞན་པའི་གི་གཞས་དང་མཉམ་དུ་ཡང་མཉམ་འདྲེས་བྱས་བྱས་དེ་འདྲ་བྱས་བཏང་གི་འདུག་ད་ག་ནང་བཞིན་གྱི་དམིགས་བསལ་གྱི་ད་ལྟ་འབྲས་དཀར་དེ་འདྲ་བྱས་བཏང་གནང་གི་ཡོད་རེད་ལ། དེ་འདྲའི་མང་པོ་ཅིག་བཏང་གནང་དུས་འདི་དང་མཉམ་དུ་ད་ལྟ་ད་བོད་ནས་གཞས་བཏང་བ་དེ་ག་རང་བཙན་བྱོལ་ནང་ལོགས་ལ་བསྐྱར་དུ་ལེན་ཡ་དང་དེ་འདྲའི་གི་མང་པོ་ཞིག་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་བློ་ལྡན་ལགས་ཁྱེད་རང་རང་ཉིད་ཀྱི་ངོས་ནས་ཨ་ནི་སོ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 ་གཞས་པ་ག་འདྲ་ཅིག་ལ་ཡང་ངོས་འཛིན་བྱས་པ་ཅིག་ཆགས་བསྡད་ཀྱི་ཡོད། ད་འདི་ཁག་པོ་ཞེ་པོ་རེད་བ་ལ། ད་ཡིན་ནའི་ད་ཁ་ཤོ་ར་ང་རྩ་བའི་ངས་ག་དུས་ལས་ངས་ལབ་ཀྱི་ཡོད། ང་གཞས་བཏང་མཁན་དང་ཨར་ཊིསི་ཟེར་ཡ་སྒྱུ་རྩལ་པ་ཟེར་ཡ་དེ་ཚོ་གང་ཡང་མ་རེད། ང་འཐབ་རྩོད་པ་ཅིག་རེད། གང་ཡིན་ཟེར་ན། སྔོན་མ་ད་ཆུང་ཆུང་སྒང་ནས་གཞས་ཀྱི་སློབ་སྦྱོང་ཞེ་དྲག་གང་ཡང་བྱས་ཡོད་མ་རེད། དཔེར་ན་ཅིག་ཟློས་གར་ལ་འགྲོ་ཡ་ལ་སོགས་པ་དང་ཡང་དམིགས་བསལ་གཞས་ཀྱི་སློབ་སྦྱོང་དེ་འདྲ་གང་ཡང་སྤྲད་ཡོད་མ་རེད། དེ་འདྲའི་གོ་སྐབས་ཡང་བྱུང་ཡོད་མ་རེད་ལ། དེ་འདྲའི་དུས་སྒང་ནས་ང་གཞས་བཏང་ཡ་ཅིག་ཆགས་ཀྱི་རེད་བསམ་བསམ་ངའི་དམིགས་ཡུལ་ཁོ་ན་ལ་ཁྱོན་ནས་ཁོ་རང་གཉིད་ལམ་ནང་ལ་ཕལ་ཆེར་བཏང་མ་མྱོང་། དེ་འདྲ་རེད། ཡིན་ནའི་ད་ཁ་ཤས་ཟེར་ན། སྤྱིར་བཏང་ད་ང་ཆུང་ཆུང་སྒང་ནས་ངས་ག་དུས་ནས་ག་རེ་ལབ་ཀྱི་ཡོད་ཟེར་ན། ང་ཚོ་ཆུང་ཆུང་སྒང་ནས་ད་ཨིན་ཇི་སྐད་ནང་ལ་ཊེ་རན་སི་མི་ཤན་ཟེར་གྱི་འདུག་བ། གཅིག་ང་ཚོ་དབང་དང་པོ་ཟེར་ནས་སུས་གནང་བ་རེད་ཟེར་ན། ང་ཚོའི་སྐབས་དེ་དུས་སྒང་ནས་ཨ་ནི་ང་ཚོ་བོད་པ་མང་པོ་ཅིག་བོད་ནས་ཚུར་ཕེབས་ནས་ཨ་ནི་ལམ་བཟོ་རྒྱུ་དུས་སྒང་ནས་ཡིན་ནའི་རེད། ད་ཅིག་ང་ཚོའི་སློབ་གྲྭ་རྒྱབ་དུས་སྒང་ནས་ཡིན་ནའི་རེད། ཐང་བཟོ་དུས་སྒང་ནས་རེད། ང་ཚོའི་དེའི་སྐབས་ཀྱི་ད་མི་རྒན་པ་མང་པོ་ལམ་བཟོ་རྒྱུ་བའི་སྐབས་ད་དེ་འདྲའི་ལས་ཀ་བྱེད་དུས་སྒང་ནས་ཨ་ནི་གཞས་བཏང་བསྡད་འདུག་ལ། གཞས་བཏང་གནང་འདུག་བ། ཨ་ནི་གཞས་བཏང་ཆོབ་ཚ་པོ་ཅིག་ཧ་ཧུ་ཟེར་ཨ་ནི་དཔེ་སྐྱིད་པོ་ཅིག་གཞས་བཏང་དུས་དུས་ང་སྤུ་གུ་ཆུང་ཆུང་རེད་བ། ངས་ཁོང་ཚོ་གཞས་བཏང་ས་དེ་བ་ལ་འགྲོ་གི་ཡོད་བ། ད་ལས་ཀ་བྱེད་དུས་སྒང་ནས་ཕ་གིར་གཞས་ཉན་བྱས་ཁོང་ཚོ་ག་རེ་བྱེད་ཀྱི་འདུག་བལྟས་དུས་སྒང་ནས་དཔེ་ག་འདྲ་དེ་དུས་བོད་ཤོར་ཚར་བྱས་མཐུན་རྐྱེན་དེ་འདྲ་གང་ཡང་མེད་ནའི་དཔེ་སྣང་བ་སྐྱིད་པོ་ཞེ་པོ་བྱས་ནས་བསྡད་ཀྱི་འདུག་བ། བྱས་ཙང་འདི་ངས་ཀྱི་ད་ལུང་ཟེར་དགོས་རེད། དབང་ཟེར་དགོས་རེད། གང་ལྟར་མིང་ག་རེ་བཏགས་ནས་མ་བཏགས་ནས་ད་ཨིན་ཇི་ནང་ལ་ཊེ་རན་སི་མི་ཤན་ཟེར་གྱི་རེད་བ། ག་བ་ས་ཆ། དང་ཤོས་དེ་འདི་རེད་ཟེར་གྱི་རེད། ས་ཆ། དེ་སྔོན་མ་ད་ང་འཚར་ལོངས་བྱེད་ས་དེ་ཐོག་མ་ད་རྡ་རམ་ས་ལ་རང་རེད་བ། སྐྱེས་ས་ད་རྡོ་རྗེ་གླིང་སྐྱེས་པ་རེད། ཡིན་ནའི་ང་ཕ་གིའི་ཁ་ས་ཕ་གིའི་ད་ལྟ་དེང་སང་སི་ཊོ་བེ་རི་ཟེར་ས་ཞིག་འདུག་བ། ཊི་སི་བི་གི་གར་ནས་ནས་མར་འགྲོ་དུས་ཕ་གིའི་དང་པོ་བོད་གཞུང་གི་ད་ལྟ་ཤིང་ནགས་ཀྱི་ལིསི་ནང་ལ། གང་ཡིན་ཟེར་ན་ད་ད་ལྟ་འདི་རྡ་རམ་ས་ལ་ད་འདི་གཙུག་ལག་ཁང་ད་འདི་སྐབས་ཀྱི་ད་ལྟ་ག་རེ་ད་ལྟ་ཀེ་ལཱཤ་ཧོ་ཊེལ་ད་ལྟ་ལམ་ཁ་ཞུ་བ་འདི་སྐབས་ལ་ ང་རང་ཚོ་བོད་པའི་གི་ད་གཞུང་གི་ཁང་པ་ཡིན་ནའི་རེད། ཁང་པ་མི་བསྡད་ས་དུ་མང་ཆེ་ཤིང་ནགས་ཤིང་དུ་ཚང་མ་ཕ་གི་ཤིང་ནགས་ནས་ཚུར་སླེབས་པ་རེད། སི་ཊོ་བེ་རི་ཟེར་ས་དེ་ནས། དེ་དུས་ག་ནས་ད་སྐྱབས་བཅོལ་བ་མང་པོ་ལམ་བཟོ་ནས་ཚུར་སླེབས་ནས་དེ་གའི་བོད་གཞུང་གི་དེ་ཤིང་ནགས་ལིས་གནང་ས་དེ་ནས་ཁོང་ཚོ་གི་དེ་ཨ་ནི་ཅིག་ག་ཞུ་རེད། ལས་ཀ་བྱེད་བསྡད་ཡོད་རེད་བ། ཤིང་ཕབ་པའི་སྐབས་ལ། ད་ག་ནང་བཞིན་ཊི་སི་ཝི་ལ་ཡིན་ནའི་རེད། ད་ག་ནང་བཞིན་ལམ་བཟོ་ད་དུས་དུས་ད་ཁྱེད་རང་ཚོ་སྐྱེས་ཡོད་མ་རེད་བ། རེད། ལམ་ཁ་བཟོ་མཁན་ཚང་མ་ང་ཚོ་བོད་པ་རེད། ཡོད་དུས་ག་ནས་ཁོང་ཚོ་ད་ཐང་བཟོ་ཊི་སི་ཝི་ཐང་བཟོ་ནའི་རེད། ད་དུས་དུས་སྐབས་ནས་ཁོང་ཚོ་གཞས་བཏང་བསྡད་ཀྱི་འདུག་བ། བྱས་ཙང་ད་ང་འདི་གཡོན་འདུག་བ་རེད། ད་འདི་རེད། སོ་སོ་གི་ཡང་ཅིག་ནང་མི་ནང་ལོགས་ནས་ཡང་ཤུགས་རྐྱེན་འདི་འདྲའི་ཐེབས་པ་འདི་འདྲ་བྱུང་སོང་། ཡོད་རེད་ཡོད་རེད། ངའི་ཨ་མ་ལགས་ག་འདྲ་སྔོན་མ་ད་ཆུང་ཆུང་སྒང་ནས་ངའི་ཨ་མ་ལགས་ཀྱི་པཱ་ལགས་ད་ངའི་སྤོ་ལགས་ཡོད་རེད་བ། སྤོ་ལགས་རྣམ་སྲས་གླིང་པ་རེད། ཨ་ནི་སྔ་མོ་བོད་ལ་ཡ་ད་ཁོང་ཚོ་ག་འདྲ་སྐུ་དྲག་ཚོ་དེ་འདྲ་ཅིག་ད་དུས་ཚོད་མང་པོ་ཡོད་རེད། ཨ་ནི་ལེ་ཞར་དེ་འདྲའི་སྐབས་ལ་ཨ་ནི་ཁོང་ཚོ་ཨ་ཇོ་རྣམ་རྒྱལ་དེ་དུས་ག་ནས་ཨ་ཇོ་རྣམ་རྒྱལ་དང་བོད་ཀྱི་ད་སྒྲ་སྙན་མཁས་པ་གཞས་མཁས་པ་དེ་འདྲ་རྩ་ནས་ད་ལྷག་པར་དུ་ཨ་ཇོ་རྣམ་རྒྱལ་རེད། ངའི་ཨ་མ་ལགས་ཀྱི་པཱ་ལགས་དེ་ཨ་ཇོ་རྣམ་རྒྱལ་སྐུ་མདུན་ནས་ཨ་ནི་སྒྲ་སྙན་སྦྱངས་གནང་། སྔོན་མ་སྐུ་དྲག་དེ་ཚོ་ཡོད་རེད་བ། དེ་འདྲ་ཞིག་ངའི་ཨ་མ་ལགས་ཀྱིས་སྒྲ་སྙན་བཏང་གནང་གི་རེད། ད་ག་ནང་བཞིན་ངའི་ཨ་མ་ལགས་ཀྱིས་གཞས་ད་མགུར་འདི་འདྲ་སྙན་པོ་འདི་འདྲ་བཏང་གི་རེད། འདི་ཚོ་བས་ཅིག་བྱས། ཨ་ནི་འདི་ནས་ད་ཊི་སི་ཝི་ལ་ངེད་ཀྱི་ད་ལྟ་ང་ཚོ་སྔོན་མ་ད་ལྟ་རྒན་ཨོ་རྒྱན་ཆོས་སྒྲོན་ལགས་ང་ཊི་སི་ཝི་ཟློས་གར་ནང་ལ་ཡ་ད་སྒྲ་སྙན་བཏང་མཁན་མེད་ཙང་གཞུག་གུ་ངས་སྒྲ་སྙན་བཏང་ནས་བསྡད་ནས་ད་ག་འདྲ་འདི་འདྲས་བྱས་བྱས་ག་འདྲ་ཨ་ནི་ད་འདུག་སེ་བྱས་ད་ལྟ་བར་དུ་ད་ཅིག་ང་རང་སྒྲ་སྙན་རེ་བཏང་བྱས་བསྡད་ཡོད་རེད། ད་ལྟ་བར་དུ་གཞས་རེ་བཏང་བྱས། རེད། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་སྐད་ད་མི་རིགས་ཞུས་ན་འགྲིག་འདུག་ད་སྐད་རིགས་ཁ་ཤས་དེ་འདྲའི་མཉམ་དུ་ཕིའུ་ཞན་གསུང་གི་རེད་བ་ལ། མཉམ་འབྲེལ་གྱི་གཞི་ནས་འདུག་སེ་བཏང་ཡ་ཞིག་འདུག་དེ་འདྲའི་གི་ཡང་བསམ་བློ་འདྲ་བོ་དང་འདི་གི་བརྒྱུད་ནས་ཡང་ཅིག་དགོས་པ་རྒྱུ་མཚན་དམིགས་བསལ་ཅིག་གཟིགས་ནས་ཨ་ནི་འདི་འདྲའི་ལམ་དུ་འཇུག་པ་ཆགས་བསྡད་ཀྱི་ཡོད་ན་ག་འདྲ་ཡིན། རེད། ད་དེ་ངས་འདི་གི་ངས་གོང་དུ་ཞུས་ནང་བཞིན་བྱས་ཙང་འདི་འདྲས་འདི་འདྲས་བྱས་ནས་ཨ་ནི་གང་ལྟར་ད་ང་ཅིག་འདི་གི་ངས་སྐད་ཆ་གཅིག་བཤད་ཆད་ཤག་གང་ལྟར་ད་འདི་འདྲས་བྱས་ནས་ད་སློབ་གྲྭའི་སྐབས་ལ་སྔོན་མ་ད་འདི་འདྲས་ཊེ་རན་སི་མི་ཤན་ཡིན་ནའི་རེད། ད་ལྟ་དབང་ལུང་ཟེར་བ་ཅིག་འདི་རག་པ་རེད་ཟེར་ལབ་སོང་བ། ཨ་ནི་འདི་ནས་ང་ཚོ་སློབ་གྲྭའི་ནང་ལ་ད་སྒྲ་སྙན་རེ་ཞིག་བཏང་འདི་འདྲས་བྱས་ནས་ད་མང་ཆེ་ད་སྤུ་གུའི་ཟློས་གར་གྱི་གཞས་དེ་འདྲ་རེད་བ། དེ་དབྱངས་ཅན་ཉིན་དེ་སོ་ར་དེ་འདྲ་ཡོད་རེད། ད་གཞས་སྔོན་མ་སྤུ་གུའི་འཁྲབ་ཡ་དེ་འདྲ་བཏང་གི་བསྡད་རེད་བ། ད་ཡིན་ནའི་ང་སུད་སི་ལ་སླེབས་ནས་ད་སྤྱིར་བཏང་གི་ད་ང་ཚོ་བོད་པ་ཟེར་མཁན་དེ་གཞས་ལ་དགའ་པོ་རེད་བ། བོད་པ་ངས་ག་དུས་ནས་ཕྱི་རྒྱལ་ལབ་ཀྱི་ཡོད། བོད་པ་ཟེར་མཁན་དེ་ང་ཚོ་དཔེ་ང་ཚོ་རྒྱུད་ལ་ལོ་རྒྱུས་ནས་བྱས་ནས་ང་ཚོ་གཞས་བཏང་མཁན་དང་གཞས་འཁྲབ་མཁན་རེད། སྔ་མོ་བོད་ལ་ཡ་ས་སྟོང་པ་ཡོད་དུས་ག་ནས་དགོང་དག་གལ་ཆེ་མེད་དུས་ཨ་ནི་གཞས་བཏང་བསྡད་ཀྱི་རེད་བ། ད་དེང་སང་མི་ཚང་མ་ལོ་འདི་འཁྱེར་འདུག་རེད་བ། དེ་འདྲས་བྱེད་ཀྱི་ད་ནང་ལ་ཡ་དེ་འདྲས་ཀྱང་བྱེད་ཀྱི་གཞས་བཏང་གི་མ་རེད་བ། སྔ་མོ་ཡིན་ན་གཞས་བཏང་གི་རེད་བ། ཡིན་ནའི་ད་ངས་ལྟ་བ་འདི་ཟེར་གྱི་ཡོད། ད་ང་འཐབ་རྩོད་པ་ཅིག་ཡིན་ནི་ང་སུད་སི་ལ་ཡིན་དུས་ག་ནས་ཨ་ནི་ཅིག་ཨོ་ད་འདི་ང་ལ་ཅིག་དཀའ་ངལ་མང་པོ་ཅིག་ངས་གཞས་བཏང་ནས་དཀའ་ངལ་མང་པོ་ཡོད་པ་ཅིག་ངས་ཧ་གོ་སོང་བ། བྱས་ཙང་ཡིན་དུས་ག་ནས་ང་ཚོ་གཞས་བཏང་མཁན་ཅིག་གིས་ཨ་ནི་ང་ཚོ་ལ་དཀའ་ངལ་ཡོད་མཁན་ཚོ་གིས་ང་ཚོ་གཞས་བཏང་གཞས་དེ་བརྒྱུད་ནས་བོད་ཀྱི་འཐབ་རྩོད་སྐོར་ལ་སྐད་ཆ་བཤད་ན་བོད་ཀྱི་གནས་སྟངས་སྐོར་ལ་སྐད་ཆ་བཤད་པ་ཡིན་ན་རང་བཞིན་ཁོང་ཚོ་དགའ་པོ་བྱེད་ཀྱི་རེད་བ། ད་ཆབ་སྲིད་པ་དེ་བ་ཕེབས་ཀྱི་འདུག་བ། དེ་ནས་ཕེབས་ནས་སྐད་ཆ་མང་པོ་བཤད་ནས་ཞེ་དྲག་ཞེ་དྲག་ཁོང་ཚོ་དེ་སྙན་པོ་ཁེལ་ཡོད་མ་རེད། སེམས་ནང་ལ་ཁེལ་འཇགས་ཀྱི་མ་རེད་བ། ད་ཁོ་ཡོང་སྲིད་ཡོང་སྲིད་བྱས་པ་མི་འདུག་ད་ང་ཚོ་གཞས་བཏང་མཁན་གྱི་གཞས་བཏང་དུས་ག་ནས་ཨ་ནི་དེ་བརྒྱུད་ལ་ཡ་ཨ་ནི་ཞོར་ལ་ཡ་བོད་ཀྱི་ཆབ་སྲིད་ལ་བཤད་དུས་ག་ནས་ཨ་ནི་ཁོང་ཚོ་ང་ཚོ་ལ་དང་པོ་སྐོར་ནས་གཞས་བཏང་དུས་ག་དགའ་གི་རེད་བ། ཨ་ནི་ཞོར་ལ་བོད་ཀྱི་ཆབ་སྲིད་སྒང་ལ་བཤད་དུས་ག་ནས་ད་དུང་ད་ནམ་རྒྱུན་ཞེ་དྲག་སྣང་བ་མ་འགྲོ་ནས་བོད་ཀྱི་ཆབ་སྲིད་དེ་གཞས་བཏང་མཁན་ཅིག་གིས་བཤད་པ་ཡིན་ན་ལམ་སང་དེ་ལ་ཡ་ཅིག་དགའ་ཚོར་སྐྱེ་གི་རེད་བ། ནི་སེམས་ནང་ལ་འཇུག་གི་རེད་བ། དེ་འདྲས་ཅིག་བྱས་རེད། བྱས་ཙང་ཨ་ནི་དེ་ནས་ང་ད་སུད་སི་ལན་བསྡད་ཀྱི་ཡོད་རེད། སུད་སི་ལན་བསྡད་དུས་ག་ནས་ད་ལུང་པ་གཞན་ལ་ཡོད་དུས་ལུང་པའི་ཁྲིམས་ག་རེ་ཆུ་བཏུང་ཟེར་ཡ་ཅིག་བ། ཡུལ་ཁྲིམས་ཡུལ་ཆུ་བཏུང་ན་ཡུལ་ཁྲིམས་འཁྱེར། ཨོ་ཡུལ་ཆུ་བཏུང་ན་ཡུལ་ཁྲིམས་འཁྱེར་ཟེར་ཡོད་རེད་བ། ད་དེ་ཏག་ཏག་བསྡད་ཀྱི་མེད་དེ་གང་ཞིག་ཡིན་ནའི་གང་ལྟར་འདི་རེད། ཁ་ཤོ་རེད། ལུང་པ་འདི་ནང་སླེབས་དུས་ག་ནས་ལུང་པ་འདི་གི་ནི་གཞས་འགྲོ་སྟངས་འདུ་ཚོ་དང་འདུ་ཚོ་ཏོག་ཙམ་ཤེས་ན་ཡང་ཅིག་སོ་སོ་ཡིན་ནའི་སློབ་སྦྱོང་དང་མ་སོང་ཡོན་ཏན་རག་གི་རེད་བ། འདི་འདྲ་བྱས་བྱས་ངས་ལྟ་ཚུལ་མང་པོ་བལྟས་རེད་ད། ཐེངས་མ་དང་པོ་དེ་ཅེ་ལོ་ཟེར་ཞིག་འདུག་ཅེ་ལོ་ཟེར་ན་འདུག་ཟེར་གྱི་འདུག་པི་ཝང་འདྲ་བོ་ཡང་ཁོ་ཆེན་པོ་རེད་ད། འདུག་སེ་བཏང་གི་རེད་བ། དེ་འདྲའི་མི་གཅིག་ཕ་གིའི་ཁོ་རང་གི་ད་ནང་གི་སྒོ་འགྲམ་ལ་གཅིག་བཏང་གི་བསྡད་ཤག་ང་དཔེ་སྙན་པོ་བྱུང་སོང་། ངས་ཁོ་རྩར་ཕྱིན། སྐུ་མཁྱེན་ང་འདི་ཁྱེད་རང་གི་དཔེ་ཅེ་ལོ་འདི་སྙན་པོ་ཞུ་འདུག་ཁྱེད་རང་མཉམ་དུ་ང་གཅིག་བཏང་ན་འགྲིག་གི་རེད་པས་ཟེར་ནི། ཁ་ས་གཞས་གཅིག་ངས་ཁོ་ལ་བསླབ་ཡིན་པ། ཁོས་ཟ་ངས་གཅིག་བསླབ་དང་ནི་ང་གཉིས་གཉིས་བཏང་དགོས་ཟེར། འདི་འདྲ་ཅིག་གཞས་འདི་སྙན་པོ་ཞུ་བྱུང་སོང་བ། སྙན་པོ་བྱུང་ནས་ཨ་ནི་དེ་ནས་ཨ་ནི་ག་དུས་ཡིན་ནའི་ངས་ད་ང་གཞས་ལ་དགའ་བོ་རེད་བ། ལྷག་པར་དུ་ད་ལྟ་གི་ཊར་དང་ཅེ་ལོ་དང་དེ་ནས་སེག་སི་ཕོན་ལ་སོགས་པ་དེ་འདྲ་མང་པོ་འདུག་བ། ཕྱི་རྒྱལ་ལ་ཡ་དཔེ་ཅིག་རོལ་དབྱངས་ཀྱི་ད་ཆ་དེ་ནས་རོལ་ཆ་དེ་འདྲ་མང་པོ་ཡོད་རེད་བ། ཨ་ནི་ཚང་མ་ངས་ལྟ་ཚོད་བསྟན། ཕ་གིའི་མི་ཅིག་དཔེར་ན་ཝ་ཡོ་ལིན་བཏང་གི་ནི་འདི་མཉམ་དུ་བཏང་། ཡང་ཕ་གིའི་ཅིག་བྱས་འདི་འདྲ་འདི་འདྲ་འདི་འདྲ་བྱས་ཨ་ནི་ཁོ་ག་ལེ་ག་ལེ་ག་ལེ་ཆགས་ཡོང་དུས་ག་ནས་ཨ་ནི་ཅིག་ཁོ་ཅིག་མིའུ་ཟིག་ཟེར་ཡ་དེ་ཁྱད་ཆོས་ཤོས་ཨམ་ཅོག་རེད་བ། ཨམ་ཅོག་ཡག་པོ་མེད་ན་ཁ་ག་ཚོད་སྙན་པོ་ཡོད་ནའི་ཨམ་ཅོག་མ་གོ་ན་ཁོ་ཆོ་གི་ཡོད་མ་རེད། ཁོ་དེ་ཏག་ཏག་བསྡད་ཀྱི་མ་རེད་བ། ཁྱད་ཆོས་ཤོས་ཨམ་ཅོག་རེད། ཨ་ནི་ཨམ་ཅོག་ཡག་པོ་ཉན་གྱི་ཡོད་བ། ཨ་འདི་འདྲ་བྱས་བྱས་ཨ་ནི་མཐའ་མ་མཐའ་མ་ད་ཕྱི་རྒྱལ་ལུང་པ་ནང་ལ་བསྡད་དུས་ག་ནས་ཕྱི་རྒྱལ་གྱི་ད་གང་ལྟར་རིག་གཞུང་དེ་སོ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 ་གཅིག་པོ་ཡིན་ས་མ་ཡིན་པ་གཞན་གྱི་རིག་གཞུང་དེ་ཧ་གོ། ཨ་ནི་དེ་མཚུངས་ཨ་ནི་ཚུར་ཡང་ཁོང་ཚོའི་གི་རིག་གཞུང་དེ་ནས་ང་ཚོའི་ནང་ཚུར་ག་རེ་ལེན་ཡག་འདུག་དེ་ད་འདི་འདྲ་ཟེར་ཟེར་ད་གང་ལྟར་ཅིག་ང་ཚོ་འཛིན་གྲྭ་ནང་བཞིན་པའི་འཆར་གཞི་གཏན་ནས་ཕྱིན་པ་མ་རེད། ཁོ་ངའི་མི་ཚེ་ཁོ་ར་ཕལ་ཆེར་ལོ་20 30ཅིག་པའི་ང་དེ་རིང་དེ་རིང་བྱས་སང་ཉིན་སང་ཉིན་བྱས་ངའི་མི་ཚེ་སྐྱེལ་བསྡད་པ་རེད་བ། འདི་འདྲ་ཡོད་དུས་ག་ནས་ཁོ་ད་ག་ས་ཨིམ་པྲོ་བའི་ཟེ་ཤན་ཟེར་གྱི་རེད་བ། རང་མདངས་བརྒྱུད་ནས་འདི་འདྲ་བྱས་ད་གང་ལྟར་འདུག་སེ་བཤད་སྟངས་དེ་རེད། ད་ད་ལྟ་དེ་འདྲའི་གི་བརྒྱུད་ནས་སྐད་རིགས་གཞན་པ་ནང་ལ་ཡོད་པའི་གི་ད་གཞས་དང་ཅིག་རོལ་ཆ་དང་དེ་ཚོ་ཡོད་ར། དེ་ཚོ་ནས་ཡང་ང་རང་ཚོ་ལ་ཡ་ལེགས་ཆ་བླང་ཡས་དེ་འདྲ་ག་རེ་གཟིགས་སོང་། དཔེར་ན་ཨ་མོ། ར་ཇི་སི་ཐན་གྱི་རེད་རེད། གཞས་པ་མཉམ་བཏང་ཡོད་རེད། ཡང་སོག་པོ་མཉམ་དུ་བཏང་ཡོད་རེད། འདི་ལོ་གི་ད་ལྟ་ཕལ་ཆེར་ཕྱི་ཟླ་དང་པོ་གཉིས་པ་ནང་ལ་ཕེབས་སོང་ལ། ལགས་རེད་རེད། སོག་པོ་ལ་འདི་འདྲའི་གི་ཡང་ཅིག་གཞས་མང་པོ་ཞིག་བཏང་ཡོད་དུས་ཁོ་རང་ཚོ་འགྲམ་ལེན་དགོས་ཡ་ག་རེ་འདུག་སྤྱིར་བཏང་གི་གཞས་འགྲོ་སྟངས་འདི་ཡག་པོ་ཅིག་ཤེས་ན་རེད་བ། དཔེར་ན་གཅིག་གཉིས་གསུམ་གཅིག་གཉིས་གསུམ་ཡང་མིན་ན་one two three four one two three four ཟེར་ཞིག་འདུག་བ། སྔོན་མ་ང་ཚོ་སློབ་གྲྭའི་སྒང་ལ་ང་ཚོ་འདི་འདྲའི་བསླབ་ཁོར་ཡོད་མ་རེད་བ། ང་ཚོ་སྤྱིར་བཏང་གི་ད་ལྟ་དམངས་ཁྲོད་ཀྱི་གཞས་མང་ཆེ་དེ་ཐིའོ་རི་བེ་སིས་འགྲོ་གི་མ་རེད་བ། ཁ་རྒྱུན་ནས་མར་བཏང་ཡོང་གི་རེད་བ། དེ་དུས་ཀ་ནས་ང་ཚོ་པའི་གཞས་ཞེ་པོ་ཅིག་ག་ཚོད་ཤེས་ཀྱི་ཡོད་ནའི་ཁོ་མར་ཨང་རྩིས་དེ་མ་སོང་ཁོ་དེ་ཤེས་ཀྱི་མེད་དུས་ཀ་ནས་ཨ་ནི་མཚམས་མཚམས་གང་ཡིན་པ་དེ་བཏང་མ་གཏོགས་གཞན་པ་དེ་ཚོ་ནི་སྒང་ལ་འགྲོ་དུས་ཀ་ནས་ཁོ་དེ་རྨང་གཞི་དེ་མེད་དུས་ཀ་ནས་ཡང་མཚམས་མཚམས་ཁག་པོ་འདུག་བ། བྱས་ཙང་ངས་རྨང་གཞི་སྦྱང་ཡ་དེ་དཔེ་གལ་ཆེན་པོ་འདུག་བྱས་ཙང་དེ་དཔེར་ན་ང་རང་ཚོ་བོད་པའི་གཞས་བཏང་ཡ་དེ་ཚོ་དཔེ་ཡག་པོ་རེད། དཔེ་ཧང་སང་ཡ་དེ་ཡིན་ནའི་ཅིག་ང་ཚོ་ཆུང་ཆུང་སྒང་ནས་ཁོ་ཅིག་མིའུ་ཟིག་གི་འགྲོ་སྟངས་དེ་ཤེས་ཀྱི་མེད་དུས་ཀ་ནས་ཨ་ནི་ཁོ་ངག་ལ་ཟིན་པ་གཅིག་པོ་རེད་བ། ད་ང་སུད་སི་ལ་སླེབས་དུས་ཀ་ནས་བྱས་ཙང་འདི་འདྲའི་མིའུ་ཟིག་ཤེས་འདོད་མང་པོ་ཐུག་དུས་ཀ་ནས་ཨ་ནི་ངས་ཁོ་ཚོ་ལ་སྐད་ཆ་དྲིས། ཨམ་ཅོག་ཉན། ཕར་ཕྱིན་ཚུར་ཕྱིན་འདི་འདྲའི་ལྟ་ཚོད་ལྟ་ལྟ་ཚོད་ལྟ་ཚོད་ཐེངས་མ་ཁ་ཤས་མང་པོ་ལྟ་དུས་ཀ་ནས་ཡང་ཏག་ཏག་མ་བསྡད་པ་དེ་འདྲ་མང་པོ་བྱུང་མྱོང་། ཐེངས་མ་གཅིག་ཅིག་ད་མི་གཅིག་གིས་ང་ལ་དཔེ་དེ་ངས་ཁོ་ལ་ལས་དེ་ཀུ་ཅི་ཀུ་ཅི་ང་མཉམ་དུ་བཏང་བཅུག་ཟེར་ལབ་རེད་བ། གཞུག་གུ་ངས་དཔེ་ནོར་བ་བཏང་གི་ཡོད་ས་རེད་བ། ཁོ་རང་ཚོའི་ཨམ་ཅོག་དང་ཏག་ཏག་བསྡད་ཀྱི་ཡོད་ས་མ་རེད། ཁོ་ང་ལ་བཀའ་བཀྱོན་བཏང་སོང་། ཁྱོད་གཞས་སྐོར་ཤེས་ཀྱི་མི་འདུག་ཟེར། དེ་ནས་ང་སེམས་ཤུགས་ཆག་སེམས་ཤུགས་ཆག་སོང་། དེ་ནས་དགའ་རོགས་བྱས་ནས་བདུན་ཕྲག་གཉིས་ངས་གཞས་ཁྱོན་ནས་བཏང་མེད། དེ་ནས་བསམ་བློ་ཅིག་འཁོར་སོང་ར། ད་དེ་ད་མི་གཅིག་གིས་ང་ལ་ཡ་འགྲིག་གི་མི་འདུག་ལབ་པ་དེ་ངའི་མི་ཚེ་འདི་འདྲའི་ནི་གཞས་མ་བཏང་འགྲོ་ཆགས་པ་ཡིན་ན་དཔེ་ཐབས་སྐྱོ་རེད་བསམ་སོང་། ཡང་མགོ་ནས་ངས་ཀྱི་ཨུ་ཚུགས་བྱས་ནས་ཡང་འདི་འདྲ་བྱས་རེད། བྱས་ཙང་གང་ལྟར་ལུང་པ་གཞན་པ་གི་གཞས་འདི་ཚོ་གང་ལྟར་ཚིག་ལོགས་ཀ་ཡིན་ནའི་དབྱངས་ཀྱི་འགྲོ་སྟངས་འདི་ཚོ་གཅིག་པ་གཅིག་པ་འགྲོ་རེད་བ། བྱས་ཙང་ད་ལྟ་ར་ཇི་སི་ཐན་གྱི་གཅིག་འདི་ཡོད་རེད་བ། རྒྱ་གར་ལ་རཱག་མང་པོ་ཡོད་རེད། རཱག་ཨ་ནི་དབྱངས་ཀྱི་ད་ལྟ་སི་ཀེལ་དེ་འདྲ་འདུག་བ། དབྱིན་ཇི་ནང་ལ་སི་ཀེལ་ཟེར་བ་དེ་འདྲ། ད་ང་རང་ཚོ་སྔ་མོ་སྔ་མོ་བོད་ལ་ཡ་ནང་པའི་ཆོས་དར་བའི་སྐབས་ལ་ང་འདི་ག་ནས་གོ་སོང་ཟེར་ན་རག་ར་རིན་པོ་ཆེ་ཡོད་བ། རག་ར་རིན་པོ་ཆེ། རག་ར་རིན་པོ་ཆེ་དཔེ་བླ་མ་དཔེ་ཅིག་ད་ཁོང་དེ་འདྲ་སུད་སི་ལ་ཡ་དེ་འདྲ་ག་རེ་པེ་སི་ལོ་ཙི་ལ་ཕྱག་ལས་གནང་རེད། ཡིན་ནའི་ད་རག་ར་རིན་པོ་ཆེ་རྩ་ལ་ང་ཡང་སྲིད་འགྲོ་གི་ཡོད་བ། ཁོ་རང་བགྲེས་པོ་ཆགས་པའི་སྐབས་ལ་ང་ཡང་སྲིད་ཁོ་རང་རྩ་ལ་མཇལ་ཁ་འགྲོ་གི་ཡོད། ཨ་ནི་ངས་ད་ལྟ་རྒྱལ་རབས་ལོ་རྒྱུས་དང་ལྷག་པར་དུ་མིའུ་ཟིག་སྐོར་ལ་དཔེ་མཁས་པ་རེད་རིན་པོ་ཆེ། རིན་པོ་ཆེ་ལ་ངས་བཀའ་འདྲི་མང་པོ་ཞུས་མྱོང་། ཨ་ནི་ཐེངས་མ་གཅིག་འདི་སོང་རིན་པོ་ཆེ་གིས་དཔེར་ན་ས་རེ་ག་མ་པ་ཟེར་ཞིག་འདུག་བ། ལའོ། རྒྱ་གར་གྱི་ད་ལྟ་འདི། དབྱངས། འོ་འདིའི་དབྱངས་འགྲོ་སྟངས་འདི་སྔ་མོ་བོད་ལ་ཡ་ནང་པའི་ཆོས་སླེབས་པའི་སྐབས་ལ་ཡ་འདི་འདྲ་ཐེངས་མ་ཁ་ཤས་ཀྱིས་ལྟ་ཚོད་ལྟ་ཡིན་ས་རེད། དགའ་རོགས་བྱས་ནས་ད་ང་ཚོ་ནང་པའི་ནང་ལ་ཀོན་སར་ཝེ་ཊིབ་འདི་འདྲ་ཡོད་མ་རེད། ལའོ། ད་འདི་ཅིག་ས་རེ་ག་མ་པ་དེ་ཞེ་པོ་ཅིག་ཚུར་ལེན་པ་ཡིན་ན་ང་ཚོའི་ནང་ཆོས་ཀྱི་འགྲོ་སྟངས་འདི་ཚོ་ད་དེ་དུས་བསམ་བློ་བཏང་ན་དེ་ལྐུགས་པ་ཟེར་དགོས་རེད། ད་ཅིག་བུ་སུ་དོག་པོ་རེད་བ། ཨ་ནི་དེ་མེད་པ་བཟོས་འདུག་བ། བྱས་ཙང་ད་ས་རེ་ག་མ་པ་དེ་དེའི་སྐབས་དེ་ལ་ང་ཚོ་བསམ་བློ་དེ་གུ་ཡངས་པོ་ཡོད་པ་ཡིན་ན་ཨ་ནི་ཡང་ང་ཚོའི་ད་ནང་ཆོས་ཀྱི་མཉམ་དུ་ཆོས་བཤད་དུས་ཚོད་ཡང་ཅིག་ཕུ་ཙི་སྒང་བྲིས་ཡ་འབྱོར་བ། ད་དེང་སང་ང་ཚོ་ཕུ་ཙི་དེ་དོ་རེ་མི་ཕ་རེད་བ། རེད། ནས་ས་རེ་ག་མ་པ་དེ་གཅིག་པ་གཅིག་རྐྱང་རེད། ཡིན་རྒྱུ་ད་གཅིག་པ་གཅིག་རྐྱང་འགྲོ་སྟངས་གཅིག་པ་རེད། སྤྱིར་བཏང་ངས་ང་ཚོ་ད་ལྟ་བོད་པའི་སྒྲ་སྙན་བཏང་མཁན་དང་གཞས་པ་དེ་ཚོ་ལ་ངས་ལབ་ཀྱི་ཡོད། བོད་རང་བཙན་མ་ཤོར་བའི་སྐབས་ལ་ང་རང་ཚོ་དཔེ་ང་རང་ཚོ་ལུང་པའི་ནང་ལ་སོ་སོའི་གི་འདི་ད་ཅིག་ཆོས་དང་རིག་གཞུང་གོམས་གཤིས་དེ་ཚོ་དཔེ་ཧྲ་ཏག་ཏག་བྱས་ནས་ང་ཚོ་ལ་ཞེ་པོ་ཞེ་པོ་དཀའ་ངལ་གང་ཡོད་མ་རེད་བ། ལོ་བརྒྱ་ཕྲག་ནས་ང་རང་ཚོ་དཔེ་དེ་ད་རང་བཙན་ཤོར་ནས་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ལ་སླེབས་དུས་ག་ནས་ང་ཚོ་གལ་ཆེན་པོ་ག་རེ་ཟེར་ན། ལྷག་པར་དུ་ང་ཚོའི་གི་རིག་གཞུང་འདི་ངས་གི་ཕྱི་རྒྱལ་གྱི་དཔེ་ལྟ་བུར་ཡོད་མ་རེད། ཡིན་ནའི་ ཕ་ནང་གི་གཞས་ཀྱི་འགྲོ་སྟངས་འདི་ཡག་པོ་ཧ་གོ་བ་ཡིན་ན། དེ་ལ་དཔག་པའི་ང་རང་ཚོའི་གཞས་འདི་རེད་བ། རེད། འཁྱག་ཏུ་འགྲོ་གི་རེད། གལ་སྲིད་ང་ཚོའི་གཞས་འདི་ཆུང་ཆུང་སྒང་ནས་ང་ཚོ་བསླབ་དུས་སྒང་ནས་ཐིའོ་རི་བེ་སིས་བསླབ་ཡོད་མ་རེད་བ། ད་ག་ངག་ལ་སིམ་བཅུག་རེད་བ། ངག་ལ་སིམ་དུས་སྒང་ནས་གཞས་ག་འདྲས་དབྱངས་ག་འདྲས་ག་པར་བཀྱག་ཡོད་མི་འདུག་ཚང་མ་ད་ག་ཚོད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 ་ཁོ་ར་སྦྱངས་བཞག་ཡོད་རེད། དཔེར་ན་ར་ཇི་སི་ཐན་ཟེར་ད་ར་ཇི་སི་ཐན་དུ་བ་ལས་ད་ལྟ་ར་ཇི་སི་ཐན་རེད་ག་པར་ཅིག་ལ་ད་ལྟ་ཁོང་ཚོ་ད་ལྟ་ཇེ་སི་བཏང་མཁན་དེ་འདྲ་ཡོད་རེད། ཁོང་ཚོ་དཔེ་སྲིད་པའི་ད་ཕྱི་རྒྱལ་གྱི་ཇེ་སི་ནང་བཞིན་བཏང་གི་རེད། ད་ཁོང་ཚོ་ལ་སྐད་ཆ་དྲི་ག་འགྲོ་ན་འདི་ག་འདྲས་རེད་ལབ་ན་ལབ་ཡ་ཁོ་ཡོད་མ་རེད། ང་ཚོ་ཆུང་ཆུང་ནས་ཁོང་ཚོ་ངག་ལ་སིམ་བཅུག་རེད་བ། དེ་རྩ་བའི་ད་ཡག་པོ་རེད་པས། ད་སོ་སོའི་དོན་དག་ལ་ད་འགྲོ་གི་ཡོད་རེད། ཡིན་ན་ཡང་གལ་སྲིད་དེའི་མཚམས་དེ་ནས་ཕར་བརྒལ་ནས་ཡང་ཅིག་མ་འདྲ་ཅིག་ད་དཔེར་ན་ངས་ར་ཇི་སི་ཐན་འགྲོ་སྟངས་ཅིག་འདུག་བ། ར་ཇི་སི་ཐན་གཞས་དང་ད་ག་ནང་བཞིན་ངས་ཧེ་བི་མེ་ཊལ་མཉམ་དུ་བཏང་ཡོད་རེད། སེ་པུལ་ཏུ་ར་ཟེར་ད་འཛམ་བུ་གླིང་གི་བྷ་ར་ཟིལ་གྱི་ད་ལྟ་ཧེ་བི་མེ་ཊལ་ཟེར་དུས་ཞུ་བ་དཔེ་ཞེད་སྣང་ཚ་པོ་ཞུ་བ་འདི་འདྲའི་མཉམ་དུ་ངས་བཏང་ཡོད་རེད། རོག་མཉམ་དུ་བཏང་ཡོད། ད་ག་ནང་བཞིན་ཇེ་སི་མཉམ་དུ་བཏང་ཡོད། བྷ་ལུ་སི་མཉམ་དུ་བཏང་ཡོད། ཀ་ལ་སིག་མཉམ་དུ་བཏང་ཡོད། ཁ་སང་ཉེ་ཆར་ངས་དེ་བཏང་ཡིན་པ། དེ་ཚང་མ་གང་ཡིན་ཟེར་ན་ཐ་མ་ཐ་མ་མིང་ལོགས་ཀ་ལོགས་མ་གཏོགས་གཅིག་པ་གཅིག་རྐྱང་རེད། ད་ཅིག་སོ་སོའི་དེ་ལ་ཡ་ཏིས་ཨམ་ཅོག་ཉན་འབད་བརྩོན་བྱས་ནས་ཁོང་ཚོ་ཅིག་འགྲོ་སྟངས་ཏེས་ཏེས་ཤེས་པ་ཡིན་ན་ལས་སླ་པོ་ཞེ་དྲག་རེད། ཁོ་དེ་ག་ཡོད་མ་རེད། ལགས་སེ། ད་འདི་དང་འབྲེལ་བྱས་ངས་འདི་ཅིག་བཀའ་འདྲི་ཞུ་གི་འགྲོ་སོང་། ད་ལྟ་ད་ང་རང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ནང་ལོགས་ལ་ཡ་ད་ལྟ་ད་དཔེ་ཅན་ཀལ་ཅར་གྱི་ཨེམ་བྷ་སེ་ཌར་ཞུ་ར། ནོ་ནོ། འདི་འདྲའི་ད་ལྟ་དམིགས་བསལ་ཅིག་ཡོད་མ་རེད་བ། དེ་སྔོན་ད་ལྟ་ཕལ་ཆེར་ཟླ་ཉིན་ལོ་གི་ཕྱི་ཟླ་12་ནང་ལོགས་ལ་ད་ལྟ་བོད་ཀྱི་སྒྱུ་རྩལ་དུས་སྟོན་ཚོགས་སོང་བ། ཨོ་ཟེར་གྱི་འདུག་ཟེར་གྱི་འདུག་འོ་འདིའི་སྐབས་སུ་ཀལ་ཅར་གྱི་ད་ཨེམ་བྷ་སེ་ཌར་ཅིག་བྱུང་བ་ཡིན་ན་ལབ་ནས་ཁོ་རང་ཚོ་བསམ་ཚུལ་འདྲ་བོ་ཅིག་སླེབས་སོང་། དེ་གི་ཐོག་ལ་ཡ་ ད་ངས་དྲང་པོ་ཞུ་བས་ང་ཚོ་བོད་པའི་སྤྱི་ཚོགས་ཏིས་བསམ་བློ་ཕུ་སུ་དོག་པོ་དྲགས་ནས་རེད་བ། དེ་ཅིག་ད་མི་གཅིག་དཔེར་ན་དེ་རིང་བློ་ལྡན་རྣམ་གླིང་ཀལ་ཅར་ཨེམ་བྷ་སེ་ཌར་བསྐོས་ལབ་ཡིན་ན་རེད་བ། ད་དེ་ལ་ཕྲག་དོག་ཟེར་མཁན་ཁེངས་བསྡད་ཡོད་རེད་བ། ཡང་ཁོ་སྐད་གྲགས་བྱུང་སོང་། ཅིག་ང་ཚོ་ཕུགས་རྒྱང་རིང་པོའི་གི་ཐོག་ནས་དཔེར་ན་ང་འདྲ་པོ་ཅིག་བསྐོས་པ་ཡིན་ནའི་ཁོ་མི་གཅིག་རེད། གང་ཟག་གཅིག་རེད། ཁོ་དུས་ཚོད་གཅིག་ལ་རྫོགས་འགྲོ་གི་རེད་བ། ཡིན་ནའི་ཀལ་ཅར་ཨེམ་བྷ་སེ་ཌར་དེ་དཔེ་གལ་ཆེན་པོ་རེད། དཔེར་ན་ང་གཞས་ག་བ་ག་ས་ཕྱི་རྒྱལ་དུ་བཏང་འགྲོ་དུས་ཕྱི་རྒྱལ་དུ་ཚོ་ང་ལབ་གི་རེད། ད་བློ་ལྡན་རྣམ་གླིང་is a cultural ambassador of Tibet ཟེར་གི་རེད། ད་གང་ལྟར་ཁོ་ཌེ་ཟིག་ནེ་ཤན་དེ་བསྐོས་མ་དགོས་དེ་ད་གཞུང་གི་དེ་རེད་མ་གཏོགས་སྤྱིར་བཏང་གི་ངའི་ལས་ཀ་བྱས་པ་དེ་ཀལ་ཅར་ཨེམ་བྷ་སེ་ཌར་རང་བྱེད་འགྲོ་གི་ཡོད་རེད། དེ་མིང་ཡིན་གཅིག་མིན་གཅིག་བཏགས་དགོས་ཡོད་མ་རེད། ཡིན་ནའི་མ་འོངས་པ་ཀལ་ཅར་ཨེམ་བྷ་སེ་ཌར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གང་ཡིན་ཟེར་ན་དེ་འདྲས་ཅིག་ཡོད་པ་ཡིན་ན་ཡང་ཁོ་རང་རང་གི་མིང་གི་བརྒྱུད་ནས་ཡང་ཅིག་ཕང་ཤན་དེ་ཌེ་ཟིག་ནེ་ཊེཌ་ཕ་གིའི་སྒང་ནས་བསྐོས་བཞག་དུས་ག་ནས་ཁོ་ལ་ཡ་ཅིག་མཐོང་དང་ད་ག་ནང་བཞིན་ཅིག་གཞུང་གི་ངོས་ནས་དཔལ་འབྱོར་ཡིན་ནའི་རེད། ཅིག་ཡོད་རེད་བ། ད་དེ་རེད་རེད། གོ་སྐབས་མང་པོ་ཅིག་གསར་པ་བསྐྲུན་ཐུབ་རེད་བ། ངས་ག་དུས་ནས་ཟེར་གྱི་ཡོད། ང་ཚོ་བོད་གཞུང་གི་ད་ང་ཚོ་དོན་གཅོད་ཚོ་ཡོད་རེད་བ། དོན་གཅོད་དེ་ཚོ་ད་རྩ་བའི་སྐུ་མདུན་གྱི་སྐུ་ཚབ་རེད་དེ། ང་ཚོ་བོད་མི་རིགས་ཀྱི་ཨེམ་བྷ་སེ་ཌར་རེད་བ། བྱས་ཙང་ངས་ག་དུས་ནས་སྔོན་མ་ངས་དོན་གཅོད་དེ་འདི་ལ་ངས་ལབ་ཡོད། ད་ཁོ་ཚོས་ད་ཁ་ཤས་ཁ་བཏང་བ་བརྩི་གི་འདུག་བ། ཡིན་ནའི་ཁ་བཏང་བ་མ་རེད་བ། ང་ཚོ་ཕ་གིའི་ཕྱི་རྒྱལ་སྡོད་དུས་ག་ནས་ཨ་ཙི། ཁོ་ཚོ་ཅིག་ད་ག་སེ་གི་ཅིག་འདི་སྐབས་དེ་སྐུ་མདུན་ཕར་ཚུར་ཆུ་གནང་དུས་ག་ནས་ཊི་ཀེ་ཊི་མང་པོ་གནང་གི་ཡོད་རེད་བ། འདི་ད་ཡིན་ད་ཡིན་དཔེ་གལ་ཆེན་པོ་རེད་བ། རེད། ཡིན་ནའི་ངས་ག་དུས་ནས་ཁྱེད་རང་ཚོ་སྐུ་མདུན་གྱི་སྐུ་ཚབ་རེད་ད། སྐུ་མདུན་རང་ཡིན་བསམ་ནས་འཛམ་བུ་གླིང་སྒང་ལ་སྐུ་མདུན་གྱི་གསུང་དེ་དཔེ་ད་སྐུ་མདུན་གྱི་ཅིག་མེ་སེ་ཇི་དེ་ཚོ་དཔེ་ང་སྐུ་མདུན་ཡིན་བསམ་ནས་འགྲོ་དགོས་རེད་བ། རེད་བ་མ་རེད། དེ་གནང་བ་ཡིན་ན་ཁོང་ཚོ་སྐུ་མདུན་གྱི་འགན་ཞིག་སྤྲད་གནང་ཤོག་རེད་བ། དེ་འདྲ་པོ་ད་ཀལ་ཅར་ཨེམ་བྷ་སེ་ཌར་བྱུང་བ་ཡིན་ནའི་དཔེ་གནད་འགག་ཆེན་པོ་རེད་ཤག་གཞན་ང་ཚོ་ད་ལྟ་ཅིག་ཀལ་ཅར་ཨེམ་བྷ་སེ་ཌར་མེད་པ་ཡིན་ན་གཅིག་ནས་ཅིག་མཐོང་བརྩི་གི་མེད་པ་འདྲ་པོ་ཅིག་སོ་སོའི་མི་ལ་མཐོང་བརྩི་གི་མེད་པ་འདྲ་པོ་ཅིག་རེད་བ། ག་ནས་ཨེམ་བྷ་སེ་ཌར་ཡོད་པ་ཡིན་ན་ག་ལེ་ག་ལེ་ག་ལེ་ང་ཚོ་ག་རེ་དམངས་གཙོའི་གི་སྒྲིག་གཞི་ནང་འགྲོ་ཡོང་དུས་ག་ནས་ག་ལེ་ག་ལེ་གོམས་གཤིས་གསར་པ་མང་པོ་མང་པོ་འདུག་འཛམ་བུ་གླིང་ལ་ད་ལྟ་ཀལ་ཅར་ཨེམ་བྷ་སེ་ཌར་ཁེངས་བསྡད་ཡོད་རེད་བ། ད་ང་ཚོ་ག་རེ་བྱེད་ཡོང་། དཔེར་ན་ཆ་བཞག་ན་ང་ཚོ་སྤྱི་ཚོགས་ནང་ལ་འདུག་བ། དཔེར་ན་རོལ་ཆ་མཁས་པ་དང་དཔེ་དངོས་གནས་དྲང་གནས་ཀྱི་འདི་འདྲ་ལ་ཅིག་སྤྱི་ཚོགས་ཞབས་ཕྱི་ཞུ་བ་དེ་ལ་ཡ་འདི་འདྲས་ཀྱི་དཔེ་བྱ་དགའ་འདི་འདྲ་གནང་གི་མི་འདུག་བ། ག་རེ་བྱས་རེད་ཟེར་ན། ད་ཁོ་ལ་ཅིག་སྤྲད་ན་ཁོ་ཆེན་པོ་ཆགས་སོང་འདི་འདྲས་ཀྱི་དངངས་སྐྲག་གི་མེད་འགྲོ་བསམ་གྱི་ཡོད་རེད། ཅིག་ང་རང་ཚོ་བོད་པ་ནང་ཁུལ་ཅིག་བསྟོད་ར་བཏང་ནས་ཡར་སྐྱེལ་ཡ་འདི་དཔེ་དཀོན་པོ་རེད་འདུག་བ། ད་འདི་ངས་ད་ང་ཕྱི་རྒྱལ་ལུང་པ་ལ་བསྡད་དུས་ག་ནས་ད་འདིའི་བཞུགས་མཁན་གྱི་མི་ཚོ་དང་ད་ང་ཚོ་ཕྱི་རྒྱལ་ལ་བསྡད་ནས་དོ་སྣང་བྱས་ནས་བསྡད་པ་དང་ཡང་ཕྱི་རྒྱལ་ལ་དོ་སྣང་མ་བྱས་པ་བྱས་འདུག་བསྡད་བསྡད་ན་ནི་ཡང་ཁྱད་པར་ཅི་ཡོད་མ་རེད་བ། ད་འདི་ཁག་ཡོད་མ་རེད། འདིའི་ནང་ལ་སོ་སོ་བྷ་བལ་ཅིག་ནང་བསྡད་ཡོད་རེད་བ། ཡིན་ན་ང་ཚོ་ཕ་གིར་བསྡད་དུས་ག་ནས་ད་ཅིག་ང་ཚོ་གི་བསམ་གྱི་འདུག་བ། ང་ཚོ་བོད་པའི་ནང་ལ་འདི་འདྲས་ཅིག་ཡོད་ན་བསམ། འདི་འདྲས་ཅིག་ཡོད་ན་བསམ། འདི་འདྲས་བསམ་གྱི་འདུག་བ། གང་ཟེར་ང་ཚོ་ཕ་གིར་རྒྱུན་དུ་ནས་མཐོང་བསྡད་ཀྱི་ཡོད་རེད་བ། ག་རེ་བྱས་ནས་བསྡད་ཡོད་མ་རེད་ཟེར་ཡོད་རེད་པ། དེ་འདིའི་དུས་ག་ནས་ང་ཚོ་འདི་གོམ་པ་མདུན་ལ་སྤོ་ཡ་ལ་འདི་ཚོ་ད་མི་ཁ་ཤས་ད་གཅིག་བྱས་ནས་ང་རླུང་ལངས་ཀྱི་རེད། ད་དེ་འདྲས་ངས་ད་ལྟ་བར་དུ་མང་པོ་བཤད་བྱས་ང་ལ་མ་དགའ་བ་དེ་འདྲས་ཡོང་གི་འདུག་བ། ད་ཡིན་ནའི་འདི་ཚོ་ང་སྙིང་རྗེ་བྱས་བཞག་བཞག་ཡོད། ཁ་སང་ཁག་ཡོད་མ་རེད། ཁོང་ཚོའི་ཁྲོམ་པའི་སྦལ་པ་འདྲ་པོ་ཅིག་བསྡད་བསྡད་ཀྱི་ཡོད་རེད་བ། ང་ཚོ་གྲས་ཚོ་ཡག་ག་སྐད་ཆ་ཁྱད་མ་རེད། ང་ཚོ་ད་ལུང་པ་ཕྱི་ལོགས་ལ་ཡོད་ནས་ད་ང་ཚོས་ཀྱི་གང་ཐུབ་ཐུབ་ཅིག་ད་ཅིག་ཨིན་སི་པ་ཡར་བྱས་དེ་རེད་བ། བྱས་ཙང་ངས་ད་ལྟ་ར་ཇ་སི་ཐན་མཉམ་དུ་བཏང་ཡ་ཞིག་འདུག་བ། ང་ར་ཇ་སི་ཐན་མཉམ་དུ་བཏང་གི་འགྲོ་དུས་ག་ནས་ར་ཇ་སི་ཐན་རྒྱལ་པོ་གིས་ང་ལ་གསུངས་ཡོད་ད། Oh, Mister Namling, we never thought that Tibetan music and Rajasthani music is so close together. དཔེ་ཉེ་པོ་ཡོད་པ་དེ་དེ་འདྲ་གང་ཟེར་ན་ངས་བི་གའི་ར་ཇ་སི་ཐན་གྱི་རྦད་དེ་སུ་ཕི་གི་ཕེ་སི་ཊི་ཝལ་ཆེ་ཤོས་དེ་ནང་ངས་བཏང་འགྲོ་གི་ཡོད་རེད། འཛམ་བུ་གླིང་གི་རྦད་དེ་ཨི་རན་ཨི་རག་ད་འཛམ་བུ་གླིང་གི་དེ་ནང་ད་དུས་ག་ནས་ཁོང་ཚོའི་གི་སྲས་མོ་དེ་ར་ཇ་སི་ཐན་གྱི་དེ་ཇའི་པུར་གྱི་སྲས་མོ་དེ་གིས་ང་ལ་གསུངས་སོང་། What you did is above everybody གསུངས་ཡོད། ང་རང་དེ་སྤོབས་པ་རེ་བྱུང་། ག་རེ་བྱས་ནས་རེད་མཁྱེན་གྱི་ཡོད་པས། ཕ་གི་ནང་ཡོང་མཁན་མི་ཚང་མ་ལོ་དཔེ་ད་འཛམ་བུ་གླིང་ནས་ང་ཡིན་ཟེར་མཁན་རེད་བ། ར་ཇ་སི་ཐན་གྱི་སྲས་མོ་གིས་ཁོང་ཚོ་ལས་ཡག་ག་འདི་ཁྱེད་རང་རེད་ཤག་ཟེར་དུས་ག་ནས། ཨ་མེད་མེད་ང་ཤེས་ཀྱི་མེད། འདི་ང་འདི་འདྲ་མེད། ངོ་ཚ་གི་འདུག་ལབ་ནས་སྔོན་མ་ནང་བཞིན་བསྡད་ཀྱི་མ་རེད་བ། Oh wow, that's great. རེད་བ། བྱས་ཙང་ང་ཚོ་ཏིས་ཅིག་ཁྲོམ་པའི་སྦལ་པ་ནང་ལ་ཞུ་བ་འདི་སྤྱིར་བཏང་ད་ང་རང་ཚོ་སྔ་མོ་སྔ་མོ་གི་ལུང་པའི་ནང་ལ་དེ་ཅིག་བོད་མ་ཤོར་གོང་ལ་ཡིན་ན་ད་འགྲིག་གི་ཡོད་རེད། སོ་སོ་ཁུངས་འཁྱོལ་གི་རེད་བ། ད་ལྟ་ང་ཚོ་འཛམ་བུ་གླིང་ནང་ལ་ང་ཚོ་དཔེ་དེ་གི་རང་ང་ཚོ་བོད་པའི་གི་ཨར་ཊིསི་ཅིག་ཐུག་སོང་། ཁོ་རང་ས་ང་འདི་དཔེ་དཀའ་ལས་འདུག་ས་དེ་དེབ་བྲིས་མཁན་ཅིག་རེད། དེ་སྤུ་གུ་དེ་འདྲ་ཅིག་འདུག་བ། ཁོ་རང་མིང་ག་རེ་མིང་ཤེས་མེད། ད་ག་འདྲ་མཁས་པ་མཁས་ཡོད་མ་རེད། དཔེ་དཀའ་ལས་ཁག་པོ་འདུག་ལས་ཀ་ག་རེ་བྱས་ནའི་ཞེ་པོ་ཁག་པོ་འདུག་ཟེར་གི་འདུག་དེ་ནས་མར་ཐོན་ཟེར་གི་འདུག་ཟེར། ངས་ཐོན་དགོས་རེད་ཟེར། ཡིན་ནའི་ཐོན་པ་ཡིན་ན་དངོས་གནས་དོན་དག་འདི་འདྲ་རེད་ཟེར་གྱི་ངས་ཁོ་རང་ལ་བཤད་ཡིན་པ། བྱས་ཙང་ངས་ད་ལྟ་ཁ་ཤས་དེ་ཕལ་ཆེར་དགོངས་པ་ཚོམ་གི་རེད། དེ་ཡིན་ནའི་ད་མཚམས་མཚམས་we need to break the ice རེད་བ། ད་འདི་གསུང་དུས་ཙམ་པ་ལ་ད་ང་ཚོ་བོད་པའི་གི་གཞོན་སྐྱེས་མང་པོ་ཅིག་ཡོད་རེད་བ། རེད། དེང་དུས་ཀྱི་ཆ་ནས་བསམ་བློ་བཏང་བ་ཡིན་ན་སྐད་ཡིག་དང་གང་ཅིའི་ཐད་ནས་གདོང་ལེན་བྱེད་དགོས་ཡ་མང་པོ་ཅིག་ཆགས་བསྡད་ཀྱི་ད། དེ་འདྲ་ཡིན་དུས་ཙམ་པ་ཁོ་རང་ཚོ་ལ་ཡང་དམིགས་ནས་ཅིག་བློ་ལྡན་ལགས་ཀྱིས་ད་ལྟ་གཞས་བཏང་ཕྱོགས་དང་ཅིག་ཡོད་ར། བོད་པའི་གི་སྲོལ་རྒྱུན་དང་འབྲེལ་ནས་ཡང་ཅིག་གལ་ཆེན་པོ་དེ་འདྲ་གསུང་ཡ་དེ་འདྲ་ཡོད་ན། ད་གལ་ཆེན་པོ་ཟེར་ནས་ད་ང་རས་བྱས་པ་ཚང་མ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ང་རང་དཔེ་ཉམས་མྱོང་བསགས་ཀྱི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 ་འགྲོ་གི་ཡོད་རེད། ད་ཉམས་མྱོང་བསགས་དུས་ག་ནས་ཏིས་ཏིས་བ་དེ་མ་འགྲིག་པ་འདི་ཡོང་གི་རེད་བ། ད་ང་ག་རོ་བྱས་ནས་ད་ལོ་ཟིན་ད་ལོ་40 30 40 གཞུག་གུ་ང་ད་དུང་ཡིན་ནའི་ང་ཤེས་ཀྱི་མེད་ལ་ངོ་ཚ་གི་དེ་ནས་ཞབས་འདྲེན་རེད་བ། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་ང་ཚོ་ལ་ཡ་དཔེ་ད་ཆུང་ཆུང་ཁ་ནས་ང་ཚོ་ཁྱེད་ཚོ་མ་འོངས་པའི་སོན་རྩ་རེད་གསུངས་ནས་ཞུ་ཞུ་ཞུ་བ་རེད། ད་ག་ནང་བཞིན་ང་ཚོ་ལ་འདི་ག་ཙམ་གྱི་སློབ་སྦྱོང་གནང་ཡོད་རེད་བ། ཨ་ནི་ང་ཚོ་ཕྱི་རྒྱལ་ལ་ཕྱིན་ནས་ང་ཚོ་ཉམས་མྱོང་མང་པོ་བསགས། ད་དུང་ངས་ཤེས་ཀྱི་མེད། ད་ང་ཚོ་སྔ་མོ་སྔ་མོ་བོད་པའི་གི་ང་ཚོ་ཤེས་ཀྱི་མེད་ལབ་ཡ་ཅིག་ཡོད་རེད་བ། དེ་ཡང་དེ་སྔ་མོ་སྔ་མོ་འདི་རེད། གོམས་གཤིས་ཟེར་ནས་ད་མཁས་པ་དེ་ཚོ་གི་ཕྱག་དཔེ་ནང་འགྲིག་གི་འདུག་བ། ང་ཤེས་ཀྱི་མེད་དེ་ཡིན་ནའི་ཟེར་ཡ་ཅིག་ཡོད་རེད་བ། འདི་ད་ག་ཟེ་ཡང་དེང་སང་མིས་ཡུ་སི་བྱས་ནས་མཁས་པའི་མཁས་རྟགས་ཅིག་ཡོད་རེད་བ། མཚམས་མཚམས་དེ་ངས་ཤེས་ཀྱི་མེད་དེ་ཟེར་ཡ་དེ་ཡག་པོ་ཡིན་བསམ་གྱི་ཡོད་ས་རེད། དེ་ཡག་པོ་མ་རེད། ཤེས་ཀྱི་ཡིན་པ་དེ་ཤེས་ཀྱི་ཡིན་པ་སྟོན་དགོས་རེད། དེ་ང་ཚོ་ད་ལྟ་ལོ་ཆུང་བའི་བོད་པ་ཚོ་ལ་ངས་ལབ་ཡ་ཁྱེད་རང་ཅིག་གསུངས་སོང་ཨ། སོ་སོ་ཐོག་མ་ནས་ཡིད་ཆེས་བརྟན་པོ་བྱུང་ན། ད་ག་རང་གིས་འགྲིག་ཚར་བ་རེད། ལམ་ཁ་འདི་སྒང་ལ་འགྲོ་དུས་ག་ནས་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད། འདི་ཚང་མ་ཊེ་སི་ཊི་རེད། རེད་བ། འདི་ཚང་མ་དཀའ་ངལ་མང་པོ་འཕྲད་ཀྱི་རེད། འདི་དུས་ག་ནས་ཨ་ནི་ཁ་ཤས་བཞག་ནས་འགྲོ་གི་འདུག་ཨ་ནི་ཁེ་པོ་ཞིག་ག་པར་སླེབས་ཀྱི་མ་རེད་བ། ཡིན་ནའི་དཀའ་ངལ་སོ་སོ་ཡིད་ཆེས་འདི་ང་འདི་བྱེད་ཀྱི་ཡིན་བསམ་ཡིད་ཆེས་བརྟན་པོ་ཞུས་ཡོད་ནི་ཨ་ནི་ལམ་ཁ་དེ་འགྲོ་ནས་ད་ག་འདྲ་སླེབས་ས་ག་པར་སླེབས་ཀྱི་ཡོད་ན་ག་འདྲ་འདུག་འགྲོ་དེ་དུས་ག་ནས་ཨ་ནི། དཀའ་ངལ་འདུག་ཚང་མ་དཔེ་ད་མཚམས་མཚམས་དེ་འདི་འདྲ་མི་འདུག་བི་ཊར། ནོ། ག་རེ་ཞུ་དགོས་རེད། ཁག་ཏི་དེ་འདྲ་རག་གི་རེད་བ། མཚམས་མཚམས་མངར་མོ་དེ་འདྲ་རག་གི་རེད་བ། འདི་ཚོ་སྐྱིད་པོ་འདུག་བ། མཚམས་མཚམས་མངར་མོ་རག་གི། མཚམས་མཚམས་དགའ་སྐྱིད་རག་གི་རེད། མཚམས་མཚམས་ང་ཡིན་ནའི་ངའི་གི་བོད་ཀྱི་འཐབ་རྩོད་སྐོར་ལ་ངས་གི་ཁ་ཐུག་བཤད་ཡོད་རེད་བ། དེ་ལས་བཤད་ཀྱི་ཡོད། དེ་ལས་འདི་ཚང་མང་པོ་འདུག་བ། དེ་ཚོ་ནང་ལ་ཚང་མ་ལ་བཤད་ཀྱི་ཡོད། སྐྱིད་པོ་འདུག་ང་ཁོ་ཚོས་ང་ལ་ཁ་ག་ཚོད་བཏང་ནས་སྡུག་གི་ག་ཚོད་ལབ་ནས་ང་སྐྱིད་པོ་འདུག་གང་ཟེར་ཏེས་ཁོ་ཚོ་ལ་ཕན་གྱི་ཡོད་པའི་རྟགས་མཚན་རེད་བ། རེད་བ་ལ་ཕན་གྱི་ཡོད་པའི་རྟགས་མཚན་རེད་བ། བྱས་ཙང་ང་ཚོ་ཁྱེད་རང་གི་ད་ལྟ་བསླབ་བྱ་ག་རེ་ཡོད་ཟེར་ན་བསླབ་བྱ་ད་ཁྱད་མ་རེད་དེ། ཡིན་ནའི་ངས་ཁོ་ཚོ་ལབ་ཀྱི་ཡོད་ད། Firm belief, conviction. བྱས་ཙང་འདི་firm belief དེ་གལ་ཆེ་ཤོས་དེ་གང་ཟེར་ན་ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ཡག་པོ་ཉན་ནས་ཨ་ནི་ལྷག་པར་དུ་ནང་ཆོས་ཀྱི་འཛམ་བུ་གླིང་ལ་ད་ང་ཁ་སང་ངས་ཁ་སང་TC གི་ཁོང་ཚོ་ལ་ལབ་ཡིན། ངས་བཤད་པ་དེ་དཔེ་དྲང་པོ་དྲང་བཞག་བཤད་ཡོད་ད་ཟེར་ནས་དེ་ལ་འདི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་ང་ལོ་25རྒྱ་གར་ནང་འཚར་ལོངས་བྱས་རེད་བ། ད་ལོ་35་ཕྱི་རྒྱལ་ནང་འཚར་ལོངས། ངས་དཔེ་རྒྱ་གར་ནང་བསྡད་པའི་སྐབས་ལ་ངས་ཀྱི་དཔེ་དོ་སྣང་བྱས། བོད་ཀྱི་རིག་གཞུང་འདི་ག་གེ་སུ་བཅུད་ཆེན་པོ་ཡོད་པ་འདི་ངས་ཀྱི་དོ་སྣང་བྱས་ནས་ད་འདམ་ལ་སྒྲ་སྙན་བསྟན་པ་ལ་དེ་དཔེ་རུ་གི་རེད་བ། ད་ང་ཕྱི་རྒྱལ་ལ་སླེབས་པ་རེད། ཕྱི་རྒྱལ་ནང་ལ་དཔེར་ན་མི་ཚང་མ་ཕ་གི་པེ་ཤག་བསགས་ཡོད་རེད། ང་པེ་ཤག་མ་བསགས་པ་བྱས་ངས་ལོ་2་ལས་ཀ་བྱས་ཤག་ལོ་2་ཧྲིལ་པོ་ལས་ཀ་བྱས། དེ་མིན་ངས་ཀྱི་ད་གཞས་བཏང་ནས་བསྡད་རེད་ཕར་ཚུར། འཚོ་བ་སྐྱེལ་ཐབས། འཚོ་བ་དེ་འོང་ད་འཚོ་བ་ཟེར་ནས་ཀྱི་ང་ཚོ་འདི་འདྲས་ཀྱི་འཚོ་བ་སྐྱེལ་ཡག་འདི་འདྲས་ད་སྔོན་མ་TCV་འཚར་ལོངས་བྱུང་ཡོད་རེད། བོད་པའི་སྤྱི་ཚོགས་དཔེ་སིམ་པལ་ཅིག་ནང་འཚར་ལོངས་བྱུང་ཡོད་རེད། ངའི་པཱ་ལགས་མ་ལ་འདྲ་པོ་ཆ་བཞག་ན་ངའི་མི་ཚེ་ནང་ལ་དཀོན་མཆོག་གསུམ་ཁྱོད་པེ་ཤག་བསགས་ཨ་རྒྱུ་རྫུ་གུ་བྱེད་ཤོག་བ་གསུངས་མ་མྱོང་། ད་ག་རེ་གསུངས་རེད་ཁྱོད་ཀྱིས། རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ། བོད་མི་མང་ཞབས་ཕྱི་ཞུ། བོད་གཞུང་ཞབས་ཞུ། འདི་ད་དེ་འདྲས་བྱས་ན་ད་ད་འདོད་འདི་འདྲས་ཟེར་ལྷག་བསྡད་ཡོད་ལ། ཡིན་ནའི་སེམས་འདི་ནང་ལ་སྤོབས་པ་ཡོད་རེད། བྱས་ཙང་འདི་ག་རེ་ཟེར་ན་འདི་དཔེ་རྩ་ཆེན་པོ་རེད། འདི་རྩ་ཆེན་པོ་ཅིག་ཡག་པོ་ཅིག་ཀོན་ཝིག་ཤན་སོ་སོའི་རིག་གཞུང་འདི་རྩ་ཆེན་པོ་ཧ་ཡིན་པ་དཔེ་ད་ག་ཟེ་གི་དེ་བུང་གུ་ནང་ཨམ་ཅོག་ནང་བླུགས་པ་མ་གཞི་མ་ཡིན་པ་དངོས་གནས་དྲང་གནས་ཀྱི་རིག་པས་དཔྱད་ནས་རེད་བ། བསྲེགས་བཅད་བརྡར་གསུམ་ཟེར་ཞིག་འདུག་བ། དེ་དཔྱད་ནས་ཨ་ནི་བོད་ཀྱི་རིག་གཞུང་དེ་ག་ཚོད་ཡག་པོ་བཅུད་ཉོམ་པ་ཡིན་ན་རེད་བ། ཨ་ནི་མི་ཚེ་འདི་ནང་ལ་དཀའ་ངལ་ཆེ་འཕྲད་ཀྱི་མ་རེད། ང་འདྲ་བོ་རེད་ཟེར། ལོ་2་ལས་ཀ་བྱས་རེད། དེ་མིན་གཞས་བཏང་བསྡད་པ་རེད། འཛམ་བུ་གླིང་འཁོར་ར་བསྐྱོད་པ་རེད། མི་ངའི་གྲོགས་པོ་དེ་འདྲ་ཡོད། ཟླ་བ་ལ་སྒོར་མོ་20000་30་ཟ་མཁན་དེ་ཡོད། ཁོང་ཚོས་ཟེར་ཡོད། བློ་ལྡན་ལགས་ལས་སྐྱིད་པོ་མི་འདུག་ཟེར་ཡོད་རེད། རིག་གཞུང་བཀའ་དྲིན་རེད་བ། རེད། སོ་སོའི་ཡིད་ཆེས་ཟེར་རེད་བ། ལགས་སེ། ད་ངའི་དྲི་བ་མཐའ་མ་དེ་འདི་ཆགས་བསྡད་འདུག་མཐའ་མ་མི་ཞུ་རེད། ལའོ། ངས་ཙམ་མང་པོ་བཤད་ཡག་སོང་ཟ་ཆེ། ངའི་དྲི་བ་མཐའ་མ་དེ་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་བོད་ནང་ལོགས་ལ་ཡིན་ན་ད་ང་ཚོའི་གི་གཞས་པ་གྲགས་ཆེ་བ་དང་འདི་གའི་གྲངས་ཀྱི་དགེ་ཕྲུག་གསོ་སྐྱོང་གནང་ཡ་ཞིག་འདུག་དེ་འདྲའི་གི་ལམ་ལུགས་འདི་ཤུགས་ཆེན་པོ་འདུག་བོད་ལ་ཡོད་ས་རེད། ད་ང་ཚོ་ད་ལྟ་བཙན་བྱོལ་ནང་ལོགས་ལ་དེ་འདྲའི་གི་ལམ་ལུགས་འདི་ཕལ་ཆེར་ཤུགས་ཆེན་པོ་ཡོད་པ་ཅིག་ཚོར་མ་སོང་། འདི་ཡིན་དུས་ཙམ་པ་ལ་བློ་ལྡན་ལགས་ཀྱི་ངོས་ནས་འདི་ལ་ཡང་མཐོང་ཚུལ་དང་ཡང་ཅིག་བློ་ལྡན་ལགས་ལ་དགེ་ཕྲུག་འདི་འདྲའི། ང་ལ་ད་དགེ་ཕྲུག་ཁོ་ར་ཡོང་མཁན་ཁོ་ར་ཡོད་མ་རེད། ང་ལ་ག་ཚོད་ཡོང་གི་རེད། ག་ཚོད་ཁོང་ཚོས་ལབ་ཀྱི་རེད། ཁོ་སྡོད་ཁང་ནས་ཐོན་ཡོད་མ་རེད་ལབ་ཀྱི་རེད། ཅིག་སྡོད་ཁང་ནས་ཐོན་ན་དགེ་ཕྲུག་འདི་འདྲ་ཡོད་ས་རེད་བ། ད་ང་ཚོ་སྒེར་གྱི་ད་ང་ཚོ་དེ་སྔོན་མ་འདུག་བ་ལབ་ཀྱི་རེད་ལ། བློ་ལྡན་རྣམ་གླིང་གི་སྔོན་མ་སུད་སི་ལན་འདུག་བ་ལབ་ཀྱི་འདུག་ས། ཁོང་ཚོས་ཁོ་གཞས་ཚང་མ་ལོ་དཔེ་ད་ང་ཚོ་བོད་གཞུང་ཟློས་གར་གཞས་ཚང་མ་གཏོར་གྱི་འདུག་ཁོས་འདྲ་མི་འདྲ་བཏང་གི་འདུག་ཁ་སང་ངས་ཀྱི་སིས་ཊེམ་གང་ཡོད་མ་རེད། ངས་འདུག་དཔེ་ཚོགས་པ་རྐྱང་བཏང་བྱས་བཏོན་བསྡད་པ་རེད། ད་ཁོ་སྔ་མོ་སྔ་མོའི་རིག་གཞུང་ཨ་ཤོ་བ་ཅིག་འདི་ད་ག་སེ་ཆོག་ཡིན་ད་ངས། རེད། ད་འདི་སྔ་མོ་སྔ་མོ་ད་དགེ་ཕྲུག་ཉར་ཡག་གི་ལུགས་སྲོལ་ཅིག་ཡོད་རེད། གང་ཡིན་ཟེར་ན་ཁོ་རྒྱ་གར་ལ་འདུག་བ། རྒྱ་གར་གྱི་ད་ལྟ་གཞས་བཏང་མཁན་འདུག་ཚང་མ་ལ་སི་ཏར་བཏང་མཁན་འདུག་ཚང་མ་ལ་འདི་དགེ་ཕྲུག་ཡོད་རེད་ད། ད་འདི་ཚོ་ད་རྒྱ་གར་གྱི་ད་ལྟ་ཀ་ལ་སི་ཀལ་གྱི་འགྲོ་སྟངས་བྱས་ནས་ཁོ་ཚོ་ད་ལྟ་ང་ཚོའི་གི་བོད་པའི་གི་ཅིག་ད་ལྟ་ཁ་ཤོག་རེད། ད་སྒྱུ་རྩལ་གྱི་སྒང་ལ་ཡང་ང་ཚོ་ད་ལྟ་དཔེ་གསར་པ་གསར་པ་རེད། སྔ་མོ་ཡིན་ན་སྒྱུ་རྩལ་པ་འདུག་ཚང་མ་ལ་སྒྱུ་རྩལ་པ་ཟེར་གྱི་ཡོད་མ་རེད་བ། དབུ་བླ་ཟེར་གྱི་རེད་བ། དབུ་ཆེན་མོ་ལ་རྡོ་བཞག་མཁན་འདུག་ཚོ་ཤིང་བཟོ་དེ་ཚོ་སྒྱུ་རྩལ་དེ་བརྩི་གི་ཡོད་མ་རེད། ཁོ་ཚོ་དེ་ག་རེ་དེ་ཨིན་ཇི་ནང་ཚིག་ཡོད་དེ་ཧོབ་གང་དྲན་མ་སོང་། གང་ལྟར་འདི་རེད། གང་ལྟར་འཚོ་བའི་གི་བརྒྱུད་ནས་ཨ་ནི་ད་སྒྱུ་རྩལ་འདྲ་པོ། ད་སྒྱུ་རྩལ་པ་འདི་སྒྱུ་རྩལ་འདི་འཚོ་བ་ལ་སྐྱེལ་གྱི་ཡོད་རེད་བ། ད་མི་འདོད་ད་ཤིང་བཟོ་འདུག་ཚང་མ་རེད་བ། ད་གང་ལྟར་ཨོ་ཀུ་པེ་ཤ་ནལ་དེ་ཅིག་རེད་བ། ད་ལྟ་ང་ཚོ་ད་ལྟ་ཁྱེད་རང་གིས་གསུང་ཡ་དེ་དཔེ་གལ་ད་ཆེན་པོ་རེད། དཔེར་ན་ང་འདྲ་པོ་ཆ་བཞག་ན་དྲང་པོ་བཤད་ན་དེ་འདྲའི་བསླབ་ཡག་གི་པེ་ཤེན་སི་མེད་ལ། ཞེ་པོ་ཞེ་པོ་ངས་གི་ད་ཅིག་སློབ་སྦྱོང་བསླབ་ནས་ངས་ཡིན་ནའི་ངས་རི་སར་ཆི་མང་པོ་བྱས་ཡོད། རིགས་གཅིག་རྐང་འཛིན་དཔེ་མང་པོ་བྱས་ཡོད། ལྷ་མོའི་སྐོར་ལ་ངས་རིགས་གཅིག་རྐང་འཛིན་མང་པོ་བྱས་ཡོད། ད་ག་ནང་བཞིན་ད་ལྟ་གང་ཡིན་ཟེར་ན་རིགས་གཅིག་རྐང་འཛིན་དེ་འདིར་དང་ཡང་སོ་སོ་དགའ་དྲགས་ནས་མ་གཏོགས་ཅིག་ཡང་ཕ་གིའི་སར་ཊི་ཕི་ཀེཊ་ལེན་ཡ་གང་མ་རེད། ད་ཡང་དེང་སང་སར་ཊི་ཕི་ཀེཊ་ལེན་འབུམ་རམས་པ་ཟེར་གི་འདུག་བ། ཡང་དེ་འདྲ་གང་མ་རེད། ཅིག་སོ་སོ་རིག་གཞུང་དེ་དགའ་དྲགས་ནས་ཨ་ནི་འདི་སྒང་ལ་མར་གཏིང་ཟབ་པོ་བྱས་ནས། དཔེར་ན་བླ་མ་མ་ཎི་ཟེར་ཞིག་འདུག་བ། ད་ང་བླ་མ་མ་ཎི་དུས་བཟང་འདྲ་པོ་ཅིག་ལ་ང་འདི་བླ་མ་མ་ཎི་འདི་སྒང་ལ་ངས་ཀྱི་བཀའ་མོལ་ཞུས་པ་ཡིན་ན། ད་བླ་མ་མ་ཎི་ཆད་འགྲོ་གི་ཡོད་རེད་བ། ག་རེ་བྱས་ནས་ཆད་འགྲོ་གི་ཡོད་ཟེར་ན། གཅིག་ནས་ད་རྒྱ་མི་ཡོང་ནས་ང་ཚོ་དཔེ་མང་པོ་ཞེ་པོ་ཅིག་ད་བོད་ཀྱི་རིག་གཞུང་མང་པོ་ཅིག་གནས་དང་མ་སོང་ནས་ཆད་བསྡད་ཡོད་རེད་བ། གཉིས་ནས་གང་ཟེར་ང་རང་ཚོ་བོད་པ་སྤྱི་ཚོགས་རང་གིས་མཐོང་མ་ཤར། ད་བླ་མ་མ་ཎི་ཟེར་དུས་ཀ་འདི་ངས་དུས་ཚོད་ཏོག་ཙམ་སྤྲད་ན། འགྲིག་གི་རེད། འདི་དཔེ་ཡག་པོ་ཡོད་རེད། ངས་ཀྱི་བླ་མ་མ་ཎི་སྐོར་རི་སར་ཆི་ད་ལོ་4-5་ཙམ་ཕྱིན་པ་ཡིན་རེད་བ། ཕྱིན་སོང་། དེ་ངས་ཀྱི་ཞུ་དགོས་གང་ཟེར་ན་བླ་མ་མ་ཎི་འདི་གཅིག་ཆད་ཡ་གཅིག་ད་ལྟ་རྒྱ་མིས་ཀྱི་ད་བོད་ཀྱི་རིག་གཞུང་མང་པོ་རྩ་མེད་བཟོས་ཡོད་རེད་བ། གཉིས་ནས་བླ་མ་མ་ཎི་བུ་ཆེན་འགྱུར་མེད་ལགས་འདྲ་པོ་ཆ་བཞག་ན། སྔོན་མ་ང་སི་མིཐ་སོ་ནི་ཡན་ངས་དེ་གཞས་བཏང་། ཁོ་རང་ཕ་གིའི་བླ་མ་མ་ཎི་གནང་བྱས་ང་གཉིས་རེས་མོས་རེས་མོས་གནང་རེད། དེ་དུས་ཀ་ནས་མ་གཞི་ང་བླ་མ་མ་ཎི་དེ་གིས་ཀྱི་ཉེ་པོ་ངས་ཀྱི་དོ་སྣང་བྱུང་མ་སོང་བ། སྔོན་མ་ད་ལྟ་ང་ཚོ་མོ་ལ་གི་ཇི་མཆོད་རྟེན་འདུག་བ་ལ་དེ་འདྲ་བླ་མ་མ་ཎི་ཕེབས་ཀྱི་རེད། ད་དུ་ཚང་མ་ཡལ་ཕྱིན་པ་རེད། ཐེངས་མ་གཅིག་ང་ཕ་གིའི་རཱཇ་པུ་ཊི་དེ་ག་ས་བོད་པའི་གཞིས་ཆགས་ཤིག་འདུག་བ། འོ་དེ་ལ་བདེ་སྐྱིད་གླིང་མ་རེད། ཡང་གཞན་པ་དེ་ལྡེ་ར་ལྡུན་ནས་མར་འགྲོ་གི་འདུག་ དེའི་གཞིས་ཆགས་དེ་ལ་ད་ལྟ་ཨ་མ་ལགས་ཅིག་དང་པཱ་ལགས་ཤིག་འདུག་ཁོ་གཉིས་བླ་མ་མ་ཎི་རེད་འདུག་བ། ཁོ་གཉིས་ཡིན་ན་མ་ཡིན་དཔེར་ན་ཐེངས་མ་གཅིག་ཞིག་ད་ཇ་པན་ལ་ཡ་བླ་མ་མ་ཎི་འཁྲབ་པ་ཕྱིན་ཤག་འཁྲབ་ད་ངས་འཁྲབ་པ་ཟེར་ཡ་དེ་རྐང་ཚོ་ལབ་ཡོད་རེད། ད་བོད་སྐད་ད་པར་ཕོར་མེན་སི་འདྲ་བོ་ཅིག་རེད་བ། ད་ཡིན་ནའི་ང་ཚོ་བླ་མ་མ་ཎི་སྔོན་མ་ཅིག་བླ་མ་མ་ཎི་ཟེར་དུས་ག་ནས་ད་ཆོས་བཤད་པ་འདྲ་བོ་ད་སྒྲུང་འདི་མ་བཤད་གི་བཤད་གི་ཕྱག་དཔེ་ཀློག་གི་ཀློག་གི་ཀློག་གི་ཨ་ནི་དེ་ལ་ཡ་ཚིག་དེ་ཚོ་མཐུག་པོ་འདི་འདྲ་ཡོད་རེད་བ། ད་ཆོས་སྐད་འདྲ་བོ་ཅིག་ཨ་ནི་སྤོ་རྨོ་ཚང་མ་ལོ་ཆོས་མང་པོ་ཞུས་ཡོད་དུས་ག་ནས་བླ་མ་མ་ཎི་གི་སྒྲུང་ག་ཚོད་བཤད་ནས་ཁོ་ཚོ་གོ་བསྡད་ཀྱི་ཡོད་རེད། གང་ལྟར་རེད་བ། ཨ་ནི་ངུ་ངུ་བྱེད་ཀྱི་རེད་བ། ད་འདི་དུས་ཚོད་དེ་རྦད་ཡལ་བ་རེད། གང་ཡིན་ཟེར་ན་གཅིག་ནས་རྒྱ་མི་གི་འདི་བྱས། གཉིས་ནས་ང་རང་ཚོ་སྤྱི་ཚོགས་ཀྱི་རྦད་མཐོང་མ་བཞག་པའི་རྐྱེན་གྱིས་རེད་བ། གང་ཡིན་ཟེར་ན་ད་ལྟ་ངས་ཀྱི་ད་ལྟ་རཱཇ་པུར་དེ་ཡོད་འདི་ལ་བླ་མ་མ་ཎི་ཨ་ཅག་ལགས་ཅིག་དང་པཱ་ལགས་ཅིག་དང་སྤོ་ལགས་མོ་ང་ཕ་གིར་ཐུག་ག་འགྲོ་དུས་ངས་ཨིན་ཊར་བིའུ་བྱེད་དུས་ཁོ་གཉིས་རྦད་སྤོ་རྨོ་རྦད་ཉལ་ཁྲིའི་ནང་ལ་རིལ་བསྡད་ཤག་རྦད་ཉལ་བསྡད་ཡོད་འདི་རེད། ཁོ་གཉིས་ལབ་སོང་བ། དཔེར་ན་ཆ་བཞག་ན་ཁོ་གཉིས་ཀྱི་བུ་མོ་ཞིག་འདུག་བ། འདི་སྔོན་མ་མ་སུ་རི་ཕ་གིའི་འཚེམ་ཁང་ནང་ལས་ཀ་བྱེད་ཀྱི་ཡོད་ས་རེད། མ་སུ་རི་བོད་ཁྱིམ། ཨ་ནི་ཐེངས་མ་གཅིག་སྙིང་རྗེ་ད་ཁོ་རང་གཉིས་ཡི་གེ་མ་སུ་རི་གཡས་གཡོན་ད་སྤོབས་པ་བྱེད་བྱེད་ཕ་གིའི་མ་སུ་རི་ཁྱིམ་ཚང་གཡས་གཡོན་འདུག་བ། བླ་མ་མ་ཎི་འདུག་ཟེར་བྱས་འདོན་མེད་འགྲོ། འདོན་གོ་བུ་མོ་དེ་ཡོང་། པ་ཕ་མ་ཁྱེད་རང་གཉིས་ཨ་ནི་ང་པ་མ་ཤོག་ཤོག་མ་བཅུག་པ་ལམ་ཁ་ལ་གཞས་བཏང་ནས་དེ་འདྲ་བྱས་ནས་ཁ་པེ་ཤག་དགོས་ན་ངས་སྤྲད་དགོས་ཟེར་སྤྲད་འདུག་བ། ཨ་ནི་སྙིང་རྗེ་པཱ་ལགས་མ་ལགས་གཉིས་དཔེ་སེམས་སྐྱོ་ནས་ཨ་ནི་ཉི་མ་དེ་ནས་བཟུང་ནས་ཁྱོན་ནས་ཁོ་ར་བླ་མ་མ་ཎི་བྱས་མི་འདུག་བ། འདི་འདྲ་བོ་ང་ཚོའི་སྤྱི་ཚོགས་ནང་ལ་བླ་མ་མ་ཎི་ཡིན་ནའི་རེད། འབྲས་དཀར་ངས་འཁྲབ་གི་འདུག་བ། ཨ་ན་འབྲས་དཀར་ཅིག་སྤྱི་ཚོགས་ཀྱི་ཅིག་འདི་རྒྱབ་ལྗོངས་ཀྱི་སློབ་སྦྱོང་ཞེ་དྲག་མེད་པས། ད་ང་ཚོ་ངས་འདི་གི་ཞུས་སོང་། ང་ཚོ་བོད་པའི་སྤྱི་ཚོགས་ནང་ཨར་ཊིསི་ཟེར་ཡ་དེ་ཞེ་པོ་ཅིག་ད་ལྟ་གསར་པ་རེད། ཁོན་སེབ་འདི། དེའི་དུས་ཀ་ནས་ཅིག་ངས་སྔོན་མ་འབྲས་དཀར་དང་པོ་འཁྲབ་དུས་ཀ་ནས་ད་བློ་ལྡན་རྣམ་གཉིས་ཁྱེད་རང་ཨ་མ་ལགས་དཔེ་རྣམ་སྲས་གླིང་པ་རེད། ཁྱོད་དེ་འབྲས་དཀར་འཁྲབ་ནས་ཞབས་འདྲེན་རེད་ཟེར་ང་འདི་འདྲ་མང་པོ་ལབ་མྱོང་། ངས་སྒྲ་སྙན་བཏང་ག་འགྲོ་དུས་ཀ་ནས་འདི་འདྲ་མང་པོ་ལབ། ངས་འདི་ལ་འདི་འབྲས་དཀར་ཡིན་ནའི་རེད། སྒྲ་སྙན་བཏང་ནའི་རེད། ང་ཚོ་བོད་ཀྱི་རིག་གཞུང་རེད། ད་སྔ་མོ་བོད་ལ་ཡ་དཔེར་ན་འདི་འདྲས་ཀྱི་ཅིག་སྒྱུ་རྩལ་གྱི་དེང་སང་ཕྱི་རྒྱལ་ནང་བཞིན་དེ་མདུན་ལ་ཐོན་ཡ་ད་ཅིག་དཔེ་སྦྱིན་བདག་ཐོན་ནས་ཁོང་ཚོ་ལ་ཡ་ཅིག་དེའི་ལུགས་སྲོལ་ཡོད་མ་རེད་བ། དཔེར་ན་ལྷ་མོ་སྐྱོར་མོ་ལ་ལྷ་མོ་ལོ་གཅིག་ལ་ཡ་ཅིག་ཕ་གིའི་བོད་གཞུང་ལ་ཡ་ལོ་གསར་སྐབས་ལ་དེ་འདྲ་རེ་ཅིག་འཁྲབ་ཡ་མ་གཏོགས་གཞན་དེ་མིན་དེ་འདྲ་ཅིག་སྦྱིན་བདག་ཐོན་ནས་ཅིག་འདི་གས་ཡོད་མ་རེད་བ། དེ་མེད་དུས་ག་ནས་བྱས་ཙང་ད་གང་ལྟར་ང་ཚོ་བོད་ཀྱི་རིག་གཞུང་ལྷག་པར་དུ་ད་ལྟ་བླ་མ་མ་ཎི་ལ་སོགས་པ། འབྲས་དཀར་ལ་སོགས་པ། རས་པ་ལ་སོགས་པ་དེ་འདྲ་མང་པོ་ཡོད་རེད་བ། ལྷ་མོ་ཡིན་ནའི་རེད། ཚང་མ་ཨིན་ཝར་ཊེཌ་ཀོ་མ་སྤྲང་པོས་འཁྲབ་བསྡད་ཡོད་རེད་བ། ཡིན་ནའི་ཁོ་ཚོ་སྤྲང་པོ་རེད་ཟེར་ན་སྤྲང་པོ་མ་རེད་བ། སྒྱུ་རྩལ་ལ་དགའ་དྲགས་ནས་ཕ་རྒྱུད་བུ་རྒྱུད་མར་འཛིན་ནས་ཨ་ནི་ཁོ་ཚོས་ཀྱི་བོད་ཀྱི་སྒྱུ་རྩལ་ད་ལྟ་བར་དུ་ལྷག་ཡ་བཟོས་ཡོད་རེད་བ། དེ་ལ་སྤྲང་པོ་ཟེར་གྱི་ཡོད་རེད་བ། ད་འདི་ང་ཚོའི་སློབ་སྦྱོང་ག་གེ་ཟེར་ཡོད་མེད་དེ་སྒྱུ་རྩལ་གྱི་སློབ་སྦྱོང་ག་ཚོད་ཡོད་མེད་ད་ག་རང་གིས་བསྟན་གྱི་འདུག་བ། རེད་བ། འདི་བྱས་ཙང་འདི་ངས་ཀྱི་འགྱུར་བ་བཏང་བ་རེད་ད། འགྱུར་བ་མང་པོ་བཏང་ནས་ངས་འབྲས་དཀར་དེ་ད་གང་ཐུབ་ཐུབ་ཡག་ཡག་བྱས་ནས་ད་དེང་སང་འབྲས་དཀར་འཁྲབ་མཁན་མང་པོ་འདུག་བ། ང་གཅིག་པོ་གི་རེད་ཟེར་གྱི་མེད། འབྲས་དཀར་འཁྲབ་མཁན་ཁ་ཤས་ཡོད་རེད། ཡིན་ནའི་ཉུང་དྲགས་པ་རེད། འབྲས་དཀར་འཁྲབ་མཁན་བརྒྱ་ཕྲག་མང་པོ་དགོས་རེད། བླ་མ་མ་ཎི་འཁྲབ་མཁན་བརྒྱ་ཕྲག་མང་པོ་དགོས་རེད། རེད། དེ་ག་འདྲ་ཟེར་དགོས་རེད་ཟེར་ན་སྤྱི་ཚོགས་ཀྱི་ང་ཚོ་སྒང་ནས་བཞུགས་མཁན་གཞུང་གི་དཔོན་པོ་ནས་བྱས་ནས་མི་གི་འོག་སྤྱི་ཚོགས་ཚང་མས་ཀྱི་མཐོང་སྤྲད་དགོས་རེད་བ། རྒྱབ་སྐྱོར་བྱེད་དགོས་རེད་བ། ད་ག་གི་ཅིག་སོ་སོ་དགོས་དུས་ག་ནས་ཡང་ཅིག་བྱས། ཁ་སང་ང་ཕ་གི་VO འགྲོ་དུས་ག་ནས་ང་ཚོ་རྣམ་རྒྱལ་ཤཱ་སྟྲི་ང་ཚོ་དགེ་རྒན་རེད། ཁོ་རང་ང་ཚོར་བློ་ལྡན་ལགས་ཁྱེད་རང་ག་རེ་འབྲས་དཀར་སྒང་ལ་ཇ་ཁྱིམ་མཆོད་ཀྱི་འདུག་བ་ཟེར་རེད། ངས་ག་རེ་དགོས་རེད་ཟེར། རྐང་རྗེན་མ་འགྲོ་ཟེར། བྱས་ཙང་ཁྱེད་རང་ཚོ་འདི་འདྲ་རེད་ཟེར་ནས་བ། དགེ་རྒན་རེད་བ། ཉི་མ་ངའི་དགེ་རྒན། ད་འདི་ག་ཅིག་དགེ་རྒན་ཅིག་གིས་ང་ཚོ་འབྲས་དཀར་ལ་མཐོང་ཆུང་འདི་ག་ཞུ་དུས་ག་ནས་ང་རྐང་རྗེན་མ་འགྲོ་རེད་ཟེར་ནས་རེད། མ་རེད་བ། བྱས་ཙང་འདི་འདྲ་འདྲ་པོ་རེད། ད་གང་ལྟར་མདོར་བསྡུས་ན་ང་ཚོ་སྤྱི་ཚོགས་ཀྱི་ལོ་ཆུང་ང་ཚོ་ལ་ཡ་ལྷག་པར་དུ་རྒྱབ་སྐྱོར་བྱས་ནས། དཔེར་ན་ང་འདྲ་པོ་བྱས་ན་དཀའ་ལས་མང་པོ་རྒྱབ་རེད། ངས་འདི་ཚོ་བཤད་ན་ཡང་ཡོད་ཤེས་ཟེར་ལབ་ཀྱི་རེད་བ། ཁོ་རང་བཤད་དེ་ང་འདི་འདྲ་བཤད་ཀྱི་མེད། ངས་དྲང་པོ་ཞུ་ན་དེ་རིང་ཁྱེད་རང་ཁ་ཐུག་གསུང་མི་འདུག་ཡིན་ནའི་ཅིག་དཀའ་ཐུབ་སྤྱད་ཡ་འདི་དཔེ་རྩ་ཆེན་པོ་རེད། དཀའ་ཐུབ་སྤྱད་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་དཀའ་ཐུབ་སྤྱད་པ་རེད། སངས་རྒྱས་བཅོམ་ལྡན་འདས་ཐོག་མ་འཁོར་ལྔ་སྡེ་བཟང་པོ། སངས་རྒྱས་བཅོམ་ལྡན་འདས་ཕོ་ལོ་བྱེད་མཁན་ལྔ་སྡེ་བཟང་པོ་ཞིག་མེད་པ། ད་མིང་རྫིག་པོ་བཏགས་བཞག་པ་འཁོར་ལྔ་སྡེ་བཟང་པོ་མི་འདུག་ལ། ཡིན་ནའི་ད་དཀའ་ཐུབ་སྤྱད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 ་ད་འཛམ་བུ་གླིང་ལ་དཔེ་ཚང་མ་ལོག་གི་ཧ་གོ་ཡ་ཆགས་པ་རེད། དེ་ནང་བཞིན་སྒྱུ་རྩལ་པ་ཡིན་ནའི་ང་ཚོ་སུ་ཡིན་ནའི་དཀའ་ཐུབ་སྤྱད་དེ་ཟེར་འདུག་བ། མིས་ག་རེ་ལབ་ནས་མ་ལབ་ཁྱད་པར་གང་ཡོད་མ་རེད། སོ་སོ་ཡིད་ཆེས་བརྟན་པོ་བྱས། འདི་བར་དེ་ལ་དཀའ་ལས་མང་པོ་ཁག་གི་རེད། ཡིན་ནའི་ཡིད་ཆེས་བརྟན་པོ་དེ་ལ་ག་དུས་ནས་ཕར། You have to go back. ཁོ་ཟིན་གི་ཟིན་གི་ཟིན་གི་ཡང་ལུས་གི་ལུས་གི་ལུས་གི་མདུན་ལ་འགྲོ་གི་འགྲོ་གི་ཨ་ནི་ལས་ས་འདི་ནས་ཤི་འགྲོ་གི་རེད་བ། ཚང་མ་སྡུག་རྫོགས་རེད། ལགས། ལགས་སེ། ངས་དྲི་བ་ཞུ་རྒྱུ་དེ་ཙམ་མིན། ཨ་ནི། འོ་ལགས་སོ། དེ་མིན་གྱི་ཡང་གནད་དོན་གལ་ཆེན་པོ་འདི་འདྲ། ད་དེ་རིང་ང་དེ་ག་ས་དེ་གལ་ཆེ་ཤོས་དེ་ད་ལྟ་དེ་གོ་སྟོན་ལ་བཅར་རེད། གོ་སྟོན་བྱེད་དུས་ག་ནས་ད་ལྟ་ངས་ར་ཇ་སི་ཐན་སྐད་ཆ་ཞིག་འདུག་བ། ལགས། འདི་སྐོར་ལ་ངས་རྐང་བཙུགས་ནས་ད་དེ་རིང་ར་ཇ་སི་ཐན་ང་ཚོ་གཞས་བཏང་ནས་ལོ་ དྲུག་བདུན་ཟུག་གི་ང་ཕ་གིའི་ཐུག་སྟངས་དེ་དཔེ་སྙིང་རྗེ་མོ་ཐུག་པ་རེད། འདི་འཆར་གཞི་སྐོར་ཡོད་མ་རེད། ཨ་ནི་ཡིན་ནའི་དཔེ་ད་འདིའི་སྐོར་ལ་མང་པོ་ཞུས་དེ་ནི་ཁྱེད་རང་ཚོ་དུས་ཚོད་ཡོད་མེད་གང་ཞིག་ཡིན་ནའི་ད་གང་ལྟར་འདུག་སེ་ཆགས་ནི་ད་ད་ལྟ་ངས་ཁ་སང་ངས་ཁོང་ཚོ་ལ་ཡིན། ཕལ་ཆེར་ང་ཚོ་ཁ་སང་ང་ཚོ་ཐུག་ཡ་འདི་ཨ་ནི། རྒྱལ་བ་རིན་པོ་ཆེ་གིས་ཏན་ཏན་དགོངས་པ་རྒྱ་ཆེན་པོ་བཞེས་ནས་མ་འོངས་མངོན་སུམ་མཁྱེན་བཞག་གང་ཟེར་ན། ད་འདི་སྐབས་དེ་ཐུག་སྟངས་དེ་དཔེ་མ་འདྲ་ཞུ་དཔེ་ད་ཁྱོད་ནས་ཁོ་ལ་སྙན་པོ་ཞུ་བར་སྒྲུབ། ད་དུས་ཚོད་ངས་ཞུ་མ་དགོས་བྱས་རེད་བ། ཡིན་ནའི་ད་རྒྱལ་བ་རིན་པོ་ཆེ་གི་གོ་དོན་ལ་བཅར་རེད་བ། དེ་ཕ་གིའི་སྔོན་ནས་དགོངས་པ་བཞེས་ཚར་ནས་ད་བློ་ལྡན་རྣམ་གླིང་ཁྱེད་རང་འདི་འདྲས་བྱས་ཤོག་ད་ཁྱེད་རང་བྱུང་མ་འདི་འདྲས་ཅིག་ངའི་གོ་དོན་ལ་ཤོག་ཨ་ཟེར་འདྲ་པོ་རེ་བྱས་ཡོད་རེད། ད་སོ་སོ་ཡིད་ཆེས་ཀྱི་རེད་བ། ད་སྐད་ཆ་བཤད་ན་ཡིན་ནའི་འདི་འདྲས་བྱས་ཚེ་དཔེ་སྐལ་བ་བཟང་པོ་བྱུང་། ངས་ཁ་སང་བོད་གཞུང་ཚང་མ་ལོག་ལ་ངས་ཀྱི་ད་ཐུགས་རྗེ་ཆེ་རེད་བ། ད་གལ་ཆེ་ཤོས་བོད་གཞུང་འདི་རེད་བ། ངས་ག་དུས་ནས་ལབ་ཀྱི་ཡོད། བོད་གཞུང་འདི་བོད་མི་རིགས་ཀྱི་སྲོག་རྩ་རེད་ད། རེད་བ། བོད་གཞུང་ལ་ཁ་བཏང་མཁན་འདི་ཚོ་དང་འདི་ཚོ་ཡང་མིན་ན་རྒྱ་མི་གི་དུག་སྤྲད་ཤག་ཡང་མིན་ན་ལྐུགས་པ་རེད་གླེན་པ་རེད། རེད་བ། བོད་གཞུང་ལ་རྩ་ཆེ་ཡོད་མ་རེད་ད། གལ་སྲིད་རྒྱལ་བ་རིན་པོ་ཆེ་གིས་བོད་གཞུང་བཟོས་གནང་རེད་བ། བོད་མི་རིགས་མ་འོངས་པ་གནས་ཐུབ་མ་ཐུབ་དེ་བོད་གཞུང་རེད་བ། བོད་གཞུང་ལ་རྒྱབ་སྐྱོར་བྱེད་དགོས་རེད་བ། ཡིན་ད་ཡིན་ཀི་རི་ཊི་ཀལ་དཔེར་ན་ཀོན་སི་ཊྲག་ཊིབ་ཀི་རི་ཊི་སི་ཛམ་དེ་འདྲ་དགོས་རེད་བ། དཔེར་ན་ཅིག་ཕན་ཐོགས་ཡག་གི་ཨ་ནི་བསམ་ཚུལ་དེ་འདྲ་ཞུ་ཡ་དེ་གལ་ཆེན་པོ་རེད། ཡིན་ནའི་བོད་གཞུང་མེད་པ་བཟོ་ཡ་དང་གཏོར་ཡག་གི་འཆར་གཞི་དེ་ཚོ་ང་ཚོ་ག་རེ་དོ་ཡོད་ན་མེད་ཡོད་དུ་དོ་མང་པོ་ཐོན་གྱི་འདུག་བ། དེ་ཚོ་ང་ཚོ་གི་མི་མང་གིས་མཁྱེན་པ་གནང་དགོས་རེད། མ་འོངས་པ་མི་མང་ཚོ་གིས་ལས་རེད་མི་འདིའི་གྲས་ཚོ་གང་བྱུང་མང་བྱུང་ཡར་བཀོད་ཡ་ཡོད་མ་རེད། ང་ཚོ་བདག་པོ་རྒྱག་དགོས་རེད་བ། ད་ག་སེ་བྱེད་མཁན་མེད་ཙང་དུ་ཡར་བཀོད་བཞག་ཡོད་རེད། དཔེ་ཕངས་པོ་རེད་བ། ལགས་སེ། ཨ་ནི་བཅར་འདྲི་ཞུ་རྒྱུ་དེ་ཙམ་ཡིན། ལགས་སོ། དེ་རིང་ང་ཚོའི་བཅར་འདྲི་ལས་རིམ་ཐོག་ཕེབས་པ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ། ཐུགས་རྗེ་གནང་། ཨ་ནི་དེ་རིང་ངས་དེ་ཊེ་རེག་དེ་འདྲ་དང་དམིགས་བསལ་སྒྲ་སྙན་དེ་འདྲ་གས་ཁྱེར་མེད་དེ། ཡིན་ནའི་ངས་ད་ལྟ་གཞས་ཕ་ཡུལ་ཟེར་བྱས་ད་ལྟ་སྒྲོལ་མ་སྐྱབས་ཀྱིས་བཏང་བ་དེ་ངས་ཐོག་མར་གཞས་དེ་གོ་དུས་ག་ནས་ཨ་ནི་ཅིག་མཐོན་པོར་ཐོན་ཡ་ལ་སོགས་པ་དཔེ་ཚིག་དེ་ཚོ་ཡག་པོ་ཞུ་འདུག་བ། ངས་གཞས་འདི་མ་ཅིག་ཨིན་ཇི་སྐད་ལ་མ་སོང་ན་ཨ་ཀ་པེ་ལ་ཟེར་བྱས་ཁོ་གང་མིའུ་ཟིག་མེད་པ་ལ་བཏང་བཞག་གི། ཨ་ནི་ཚིག་དེ་ཚོ་ཚང་མས་མཁྱེན་གྱི་རེད་བསམ་གྱི་འདུག། སྲིད་པའི་གངས་རི་ས་ཆེན་མཁའ་ལ་འཕགས་པའི་གཤོག་པ། སུ་ཡི་རྨི་ལམ་གང་ལ་ཁྱེར་སོང་། ག་རེ་ལུས་སོང་། སུ་ཡི་ལྷམ་ཆུང་རླུང་གིས་བསད་སོང་། རང་ཡུལ་དྲན་སོང་། ཨོ་ཧོ་གངས་རི་སྐྱེ་དུས་མི་ལ་འཁོར་བའི་གངས་རི། རྒས་དུས་ཡིད་ལ་འཁོར་བའི་གངས་རི། ཕ་ཡུལ་ཕ་ཡུལ། ས་མཐོའི་ཁ་བ་ཆར་དུ་གྱུར་སོང་། ཆར་ཆུ་མི་ལ་འཁྱིལ་སོང་། ཕ་མ་སྤུན་མཆེད་སྙིང་ནས་དྲན་བྱུང་། ཡུལ་ལ་ལོག་ན་བསམ་བྱུང་། གངས་ཆ་སྔོན་མོ་བརྩེ་ཆེན་ས་ལ་བཀྲམ་པའི་སྙིང་ཁུ། སུ་ཡི་སྨོན་འདུན་གང་ལ་ཁྱེར་སོང་། ག་རེ་ལུས་སོང་། སུ་ཡི་ཤེས་རྩ་འཁྱག་པས་བསྡམས་སོང་། མགྲིན་པར་མནར་སོང་། ཨོ་ཧོ་ སྐྱེ་དུས་མི་ལ་འཁོར་བའི་གངས་རི། རྒས་དུས་གཞས་ལ་འཁོར་བའི་གངས་རི། ཕ་ཡུལ། ཕ་ཡུལ། ས་མཐོའི་ཁ་བ་ཆར་དུ་གྱུར་སོང་། ཆར་ཆུ་མི་ལ་འཁྱིལ་སོང་། ཕ་མ་སྤུན་མཆེད་སྙིང་ནས་དྲན་བྱུང་། ཡུལ་ལ་ལོག་ན་བསམ་བྱུང་།